དེས་ན་རང་ལུགས་ནི། མ་དཔྱད་པའི་བློ་ངོར་གྲུབ་པ་ཀུན་རྫོབ། དཔྱད་པའི་བློ་ངོར་གྲུབ་པ་དོན་དམ། རང་གི་བློ་ངོར་གནོད་པ་མེད་པ་བདེན་པའོ་ཞེས་པ་སྟེ། ད་དེས་ན་ཟེར་དགོས་དུས་གཞན་གྱི་ལུགས་ལ་བདེན་པ་གཉིས་ཀྱི་མཚན་ཉིད་བཞག་བཞག་པ་དེ་འགྲིག་མི་འདུག་ཟེར་ནས་བཤད་ཟིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་དེ་ནས་འགྲིག་བསྡད་པ་རང་གི་ལུགས་དེ་བཞག་དགོས་ཀྱི་ཡོད། བྱས་ཙང་རང་ལུགས་ལ་ཀུན་རྫོབ་བདེན་པའི་མཚན་ཉིད། དེ་ཀ་ལ་མ་དཔྱད་པའི་བློ་ངོར་གྲུབ་པ་ཀུན་རྫོབ། རང་གི་བློ་ངོར་གནོད་པ་མེད་པ་བདེན་པ་ཟེར་ཏེ་ཚར་གཉིས་སྦྱར་དགོས་རེད། མ་དཔྱད་པའི་བློ་ངོར་གྲུབ་པ་ཀུན་རྫོབ། རང་གི་བློ་ངོར་གནོད་པ་མེད་པ་བདེན་པ་བྱས། ཡང་དཔྱད་པའི་བློ་ངོར་གྲུབ་པ་དོན་དམ། རང་གི་བློ་ངོར་གནོད་པ་མེད་པ་བདེན་པ་ཟེར་གཉིས་སྦྱར་དགོས་རེད། དེ་ནས་དང་པོ་དེ་ཀུན་རྫོབ་ཀྱི་དོན་དག་གཉིས་པ་དེ་བདེན་པའི་དོན་དག་རེད། བྱས་ཙང་རང་གི་ད་དེ་རེད་བ། རང་གི་ལུགས་ནི། དེས་ན་ཟེར་ཏེ་ཚིག་འཇུག་ས་འདྲ་པོ་དེ་སྔོན་ལ་ཁ་ཅིག་གིས་བདེན་པ་གཉིས་ཀྱི་མཚན་ཉིད་བཞག་པ་རེད། དེ་འགྲིག་མི་འདུག་ཟེར་ནས་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་བདེན་པ་གཉིས་ཀྱི་མཚན་ཉིད་ག་འདྲ་བཞག་གི་ཡིན་པ་ཟེར་དུས། མ་དཔྱད་པའི་བློ་ངོར་གྲུབ་པ་སྟེ། བརྟག་དཔྱད་མ་བྱས་པའི་བློའི་ཡུལ་དེ་ལ་ཀུན་རྫོབ་ཟེར་གྱི་རེད་ཟེར་དགོས་རེད། རང་གི་ངོར་གནོད་པ་མེད་པ་བདེན་པ་སྟེ། རང་གི་ངོར་གནོད་པ་མེད་པ་སྟེ། དེ་ལྟ་བུའི་བློ་ལ་མི་བསླུ་བར་སྣང་བའམ་བདེན་པར་སྣང་བ་ཡིན་དུས། ཨ་ནི་བདེན་པ་ཞེས་པའི་ཐ་སྙད་བཏགས་པ་རེད་ཟེར་བ་རེད། བསྡོམས་ན་ཀུན་རྫོབ་བདེན་པ་ཆགས་པ་རེད། མདོར་ན། མ་དཔྱད་པའི་བློ་ངོར་གྲུབ་པ། བརྟག་དཔྱད་ཟེར་དེ་དབུ་མའི་རིགས་པ་རེད། དབུ་མའི་རིགས་པས་བརྟག་དཔྱད་རྩ་ནས་མ་བྱེད། དབུ་མའི་རིགས་པས་བརྟག་དཔྱད་རྩ་ནས་མི་བྱེད་མཁན་གྱི་བློའི་ཡུལ་དེ་ལ་ཀུན་རྫོབ་བྱས། རང་གི་བློ་ངོར་གནོད་པ་མེད་པ་སྟེ། དེ་ལྟ་བུའི་བློ་ལ་ཡུལ་དེ་མི་བསླུ་བར་སྣང་བ་བདེན་པར་སྣང་བ་ཡིན་དུས་ཨ་ནི་བདེན་པ་བཏགས་རེད། དཔེར་ན། བརྟག་དཔྱད་རྩ་ནས་མི་བྱེད་མཁན་གྱི་ཟླ་བ་འཛིན་པའི་མིག་ཤེས་ཀྱི་ཡུལ་ནམ་མཁའི་ཟླ་བ་དེ་ཀུན་རྫོབ་བྱས། དེ་འདྲའི་ནམ་མཁའི་ཟླ་བ་དེ་ཟླ་བ་འཛིན་པའི་མིག་ཤེས་ལ་མི་བསླུ་བའམ་བདེན་པར་སྣང་བ་ཡིན་དུས་བདེན་པ་ཆགས་རེད། ཨ་ནི། དཔྱད་པའི་བློ་ངོར་མ་གྲུབ་པ་སྟེ། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་གྱི་བློ་གི་ཡུལ་དུ་མི་སྣང་བ་ལ་ཨ་ནི་དོན་དམ་པ་ཟེར་གྱི་རེད། རང་གི་ངོར་གནོད་པ་མེད་པ་སྟེ། དེ་ལྟ་བུའི་བརྟག་དཔྱད་བྱེད་མཁན་གྱི་དབུ་མའི་བློ་ལ། བརྟག་དཔྱད་བྱེད་མཁན་གྱི་བློ་ལ། དེ་ནི་ངོ་མ་ཁོ་རང་བདེན་པར་མི་སྣང་བ་ཡིན་དུས། དེ་ནི་བདེན་པ་ཟེར་ལབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། བྱས་ཙང་ད་དང་པོ་ཀུན་རྫོབ་བདེན་པའི་མཚན་ཉིད་བཤད་པ་རེད། མ་དཔྱད་པའི་བློ་ངོར་ཟེར་ཏེ་མ་དཔྱད་དང་དཔྱད་ཟེར་ཏེ་དབུ་མའི་རིགས་པ་རེད། དབུ་མའི་རིགས་པ་གི་ཐོག་ནས་བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་འཇིག་རྟེན་གྱི་བློ་དཀྱུས་མ་གཅིག་གི་ཡུལ་དེ་ལ་ཀུན་རྫོབ་བྱས། ཨ་ནི་དེ་འདྲའི་ཡུལ་དེ་བློ་དེ་ལ་བདེན་པར་སྣང་གི་ཡོད་པ་བདེན་པ་རང་མི་བསླུ་བར་སྣང་གི་ཡོད་པ་ཡིན་དུས་ཨ་ནི་བདེན་པ་ཆགས་པ་རེད། ཨ་ནི་བརྟག་དཔྱད་བྱེད་པའི་བློ་ངོར་མ་གྲུབ་པ་སྟེ། བརྟག་དཔྱད་བྱེད་མཁན། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་གྱི་བློ་ལ་མི་སྣང་བ། བློ་ཡི་ངོར་མི་གྲུབ་པ་དེ་ལ་དོན་དམ་པ། དེ་འདྲའི་ཡུལ་དེ་བློ་དེ་ལ་མི་བསླུ་བར་སྣང་བ་ཡིན་དུས། མི་བསླུ་བར་སྣང་བ་བདེན་པར་སྣང་བ་ཡིན་དུས་དེ་ནི་བདེན་པ་ཆགས་པ་རེད་ཟེར་བ་རེད། འོ་ད་དེ་འདྲས་ཅིག་མཚན་ཉིད་བཞག་པ་རེད། མཚན་ཉིད་དེ་འདྲས་རེད་ཟེར་བ་རེད། གཉིས་པ་མཚོན་བྱའི་རབ་ཏུ་དབྱེ་བ་ལ་བཞི་སྟེ། མཚོན་བྱ་ཟེར་ན་བདེན་པ་གཉིས་རེད། མཚོན་བྱ་སྟེ་བདེན་པ་གཉིས་ཀྱི་རབ་ཏུ་དབྱེ་བ་ཟེར་ན་དབྱེ་བ་རེད། ཨ་ནི་གཉིས་པ་མཚོན་བྱའི་རབ་ཏུ་དབྱེ་བ་སྟེ་བདེན་པ་གཉིས་ཀྱི་དབྱེ་བ་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ་ཟེར། དབྱེ་གཞི། དབྱེ་གཞི་ཟེར་ན་དབྱེ་བ་འབྱུང་ས་ཟེར་བ་རེད། དབྱེ་བ་འབྱུང་ས། དཔེར་ན། གསེར་བུམ་དང་དངུལ་བུམ་དེ་དབྱེ་བ་རེད། གསེར་བུམ་དང་དངུལ་བུམ་གྱི་དབྱེ་བ་འབྱུང་ས་དེ་ལ་དབྱེ་གཞི་ཟེར་གྱི་རེད། བུམ་པ་ལྟ་བུ། བུམ་པ་ལྟ་བུ་དེ་དབྱེ་གཞི་བྱས། དེ་ལ་དབྱེ་ན་གསེར་བུམ་དང་དངུལ་བུམ་ཡོད་རེད། བྱས་ཙང་དབྱེ་བའི་གཞི་ཟེར་ན་དབྱེ་བ་འབྱུང་ས་ཞེས་པ་རེད། བྱས་ཙང་ ཀུན་རྫོབ་དང་དོན་དམ་བདེན་པ་ཟེར་ན་དབྱེ་བ་རེད། དེ་འདྲའི་དབྱེ་བ་འབྱུང་ས་དེ་ག་ནས་འབྱུང་དགོས་རེད་ཟེར་འདི་བཤད་པ་རེད། དབྱེ་གཞི། དབྱེ་བའི་དོན་ཟེར་ན་དབྱེ་བ་ངོ་མ་རེད། གྲངས་ངེས་པ་ཟེར་ན་བདེན་པ་ལ་ཀུན་རྫོབ་དང་དོན་དམ་བདེན་པ་གཉིས་མ་གཏོགས་གསུམ་དགོས་ཡ་ཡོད་མ་རེད། གཉིས་དགོས་ཡ་ཡོད་མ་རེད། གཉིས་རང་གཉིས་སུ་གྲངས་གཅིག་དཔེར་ན་དེ་རེད། གྲངས་ངེས་པ་ཟེར་ན་ད་བདེན་པ་གཉིས་དེ་གཉིས་སུ་གྲངས་ངེས་པ་རེད། གྲངས་ངེས་ཚར་དུས་གཉིས་ལས་ལྷག་དགོས་ཡ་ཡོད་མ་རེད། ཐལ་བ་རེད། གཉིས་ལས་ཉུང་བ་ཆགས་ན་ནི་ཉུང་བའི་སྐྱོན་ཡོད་རེད། དེ་འདྲའི་གི་གྲངས་ངེས་ཤེས་དགོས་རེད། བདེན་པ་གཉིས་སུ་བདེན་པ་ཟེར་མཁན་དེ་གཉིས་རང་གཉིས་སུ་ཐག་བཅད་དགོས་པའི་ཨ་ནི་གྲངས་ངེས་ཤེས་དགོས་རེད། སྒྲ་ཡི་དོན་ཟེར་ན་སྒྲ་བཤད་རེད། སཾསྐྲྀཏ་ལ་ཨ་ནི་དོན་དམ་ལ་མིང་ག་འདྲ་ཅིག་ཟེར་གྱི་ཡོད་མེད་དེའི་དོན་དག་བཤད། སཾསྐྲྀཏ་སྐད་ལ་ཀུན་རྫོབ་ལ་མིང་ག་འདྲ་ཅིག་ཟེར་གྱི་ཡོད་དེའི་དོན་དག་བཤད་པ་ལ་སྒྲ་ཡི་དོན་བཤད་པ་ཟེར་བ་རེད། འདི་སྒྲ་དོན་དེ་གཙོ་བོ་ལེགས་སྦྱར་གྱི་ཚིག་གི་སྒྲ་ཡི་དོན་བཤད་པ་རེད། དང་པོ་དབྱེ་གཞི་བཤད་པ་ནི་ཟེར་བ་རེད། ཁ་ཅིག་བདེན་པ་གཉིས་ལ་དབྱེ་གཞི་མེད་དེ་ཟེར་ན། བོད་ཀྱི་མཁས་པ་ཁ་ཅིག་གིས་ཟེར་ན་བདེན་པ་གཉིས་ལ་དབྱེ་གཞི་ཡོད་མ་རེད་ཟེར་བ་རེད། དཔེར་ན། དེ་ནི་གསེར་བུམ་དང་དངུལ་བུམ་ལ་དབྱེ་གཞི་མེད་ལབ་ན་མ་འགྲིག་པ་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་རེད། ཨ་ནི་བདེན་པ་གཉིས་ལ་དབྱེ་གཞི་མེད་ཟེར་ན། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་གཉིས་ལ་དེ་ནི་དབྱེ་བ་འབྱུང་ས་གང་མེད་ཟེར་བ་རེད། མེད། ད་རྒྱུ་མཚན་དེ་རེད། དེ་གཉིས་ལ་ཐུན་མོང་བའི་སྤྱི་ཟེར། སྤྱི་མེད་པའི་ཕྱིར་ཟེར་ཏེ་རྒྱུ་མཚན་རེད། བྱས་ཙང་བདེན་པ་གཉིས་ལ་ཟེར་ན་ཆོས་ཅན། དབྱེ་གཞི་མེད་དེ་ཟེར་སྒྲུབ་ཆོས། དེ་གཉིས་ལ་ཐུན་མོང་སྤྱི་མེད་པའི་ཕྱིར་ཟེར་རྟགས་རེད། ཁོས་བཀོད་པ་རེད། དེ་གཉིས་ལ་ཐུན་མོང་བའི་སྤྱི་ཟེར་ན། བདེན་པ་གཉིས་ཀ་ཡིན་མཁན་གྱི་ཆོས་ཅིག་མི་འདུག་ཟེར་བ་རེད། དཔེར་ན། བུམ་པ་དེ་གསེར་བུམ་དང་དངུལ་བུམ་གཉིས་ཀ་ལ་ཁྱབ་ཀྱི་ཡོད་རེད། གལ་ཏེ་བུམ་པ་དེ་གསེར་བུམ་ཡང་རེད། བུམ་པ་དེ་དངུལ་བུམ་ཡང་རེད། དེ་ད་ཡིན་དུས་དེ་ནས་བུམ་པ་དེ་དངུལ་བུམ་གྱི་དབྱེ་གཞི་བཞག་ན་ལོག་གི་ཡོད་རེད་དེ། ད་ལྟ་དེ་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཀ་ཡིན་མཁན་ཅིག་ཡང་ན་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཀ་ལ་ཁྱབ་པའི་ཆོས་ཅིག་རྩ་ནས་མི་འདུག་ཟེར་བ་རེད། བྱས་ཙང་དབྱེ་གཞི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་གཉིས་ལ་ཐུན་མོང་བའི་སྤྱི་མེད་པའི་ཕྱིར་རོ་སྟེ། ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཀ་ཡིན་པའི་ཆོས་ཅིག་མི་འདུག་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཀ་ལ་ཁྱབ་པའི་ཆོས་ཅིག་མི་འདུག་བྱས་ཙང་བདེན་པ་གཉིས་ལ་དབྱེ་གཞི་མེད་ཟེར་བ་རེད། མདོར་ན། བདེན་པ་གཉིས་པོ་ཆོས་ཅན། ཁྱོད་ལ་དབྱེ་གཞི་མེད་དེ། བདེན་པ་གཉིས་ཀ་ཡིན་པའི་ཆོས་སམ་བདེན་པ་གཉིས་ཀ་ལ་ཁྱབ་པའི་ཆོས་མེད་པའི་ཕྱིར་ཟེར་རྟགས་བཀོད་པ་རེད། ཞེས་ཟེར་བ་ཞེས་ལབ་ཀྱི་འདུག་དེ་ཞེས་ཟེར་གྱི་འདུག་སྟེ། མི་འཐད། བདེན་པ་གཉིས་ལ་དབྱེ་གཞི་མེད་པ་དེ་འགྲིག་གི་མ་རེད་ཟེར་གྱི་རེད། བྱས་ཙང་ཁོ་གི་རྒྱུ་མཚན་དེ་རེད་བ། བདེན་པ་གཉིས་ལ་དབྱེ་གཞི་རྩ་ནས་ཡོང་ཐུབ་ས་མ་རེད། བདེན་པ་གཉིས་ཀ་ཡིན་མཁན་ཅིག་མི་འདུག་ཟེར་གྱི་རེད། ཡང་ན་བདེན་པ་གཉིས་ལ་དབྱེ་གཞི་རྩ་ནས་ཡོད་མ་རེད། བདེན་པ་གཉིས་ཀ་ལ་ཁྱབ་པའི་ཆོས་ཅིག་མི་འདུག་ཟེར་གྱི་རེད། ད་རྒྱུ་མཚན་དེ་རེད། དེ་ཡིན་ན་ཡང་འདི་མི་འཐད་ཟེར་འགྲིག་གི་མ་རེད་ཟེར་གྱི་རེད། དོན་ལ་ཐུན་མོང་བའི་སྤྱི་མེད་ཀྱང་སྟེ། གནས་ཚུལ་གྱི་སྟེང་དུ་བདེན་པ་གཉིས་ཀ་ཡིན་མཁན་ཅིག་ཡོད་མ་རེད། དེ་ཁྱོད་ལབ་པ་བདེན་པ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན། དོན་གཅིག་པུ་ལ་བསམ་བློ་བཏང་སོང་རེད། རྣམ་རྟོག་གི་བློའི་ཡུལ་ལ་དེ་ནས་བསམ་བློ་མ་བཏང་པ་རེད། བྱས་ཙང་དོན་ལ་ཐུན་མོང་བའི་སྤྱི་མེད་ཀྱང་སྟེ། གནས་ཚུལ་གྱི་སྟེང་དུ་བདེན་པ་གཉིས་ཀ་ཡིན་པའམ་བདེན་པ་གཉིས་ཀ་ལ་ཁྱབ་པའི་ཆོས་མེད་པ་ཁྱེད་རང་ལབ་པ་ནས་བདེན་པ་བདེན་རྐྱང་རེད། ཨ་ནི་གནས་ཚུལ་གྱི་སྟེང་དུ་བདེན་གཉིས་ལ་དབྱེ་གཞི་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་གནས་ཚུལ་གྱི་སྟེང་དུ་བདེན་པ་གཉིས་ཁོ་རང་ཡོད་མ་རེད། གནས་ཚུལ་ལ་བདེན་པ་གཉིས་ཁོ་རང་མེད་དུས་དེ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ཡོང་དོན་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་གཞན་སེལ་གྱི་ངོར་ཐ་སྙད་ཙམ་དུ་བློ་ཙམ་ཞིག་མི་འགལ་ཏེ། ཡིན་ན་ཡང་རྣམ་རྟོག་གི་ཡུལ་ལ་ཨ་ནི་བདེན་གཉིས་ཀྱི་དབྱེ་གཞི་ཅིག་བཟོས་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། མ་འགྲིག་པའི་གང་ཡང་ཡོད་མ་རེད། དེ་བཟོས་བཞག་པ་དེ་བློ་ཙམ་ཞིག་བདེན་གཉིས་དབྱེ་གཞི་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། གཞན་སེལ་གྱི་ངོར་ཟེར་ན་རྣམ་རྟོག་གི་ཡུལ་ལ་ཟེར་བ་རེད། རྣམ་རྟོག་གི་ཡུལ་ལ་ཨ་ནི་དབྱེ་གཞི་བཟོས་བཞག་ན་འགྲིག་གི་ཡོད་རེད། འོ་ན་དེ་འདྲའི་དབྱེ་གཞི་དེ་ག་རེ་བཞག་གི་ཡིན་པ་ཟེར་ན། ཐ་སྙད་ཙམ་དུ་བློ་ཙམ་ཞིག་མི་འགལ་ཟེར་ན། ཨ་ནི་ཐ་སྙད་ཀུན་རྫོབ་བདེན་པ་ལ་བདེན་པའི་སྐབས་སུ་བློ་ཙམ་ཞིག་བདེན་གཉིས་ཀྱི་དབྱེ་གཞི་བཞག་ན་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། དེ་ནས་ཡུལ་གྱི་སྟེང་དུ་བདེན་པ་གཉིས་ཡོད་མ་རེད། ཡིན་ན་ཡང་བློ་གི་མཐོང་ཚུལ་གྱི་ཐོག་ནས་བདེན་པ་གཉིས་བཞག་ཡོང་དགོས་རེད། ཡུལ་གྱི་སྟེང་དུ་བདེན་པ་གཉིས་ཟེར་བ་མེད་ན་ཡང་དངོས་པོ་གཅིག་ལ་བློ་གི་མཐོང་ཚུལ་མ་འདྲ་བ་གཉིས་ཡོང་གི་ཡོད་རེད། ཡུལ་དངོས་པོ་གཅིག་ལ་བློ་གི་མཐོང་ཚུལ་མ་འདྲ་བ་གཉིས་ཡོང་གི་ཡོད་རེད། དེ་ནས་དཔེར་ན་དེ་རེད་བ། བརྟག་དཔྱད་མ་བྱས་པའི་བློ་གིས་བུམ་པ་མཐོང་གི་ཡོད་རེད། དེ་ཀུན་རྫོབ་བདེན་པ་རེད། ཡིན་ན་ཡང་དེ་ནས་གནས་ཚུལ་དོན་དམ་བདེན་པ་དེ་མཐོང་གི་ཡོད་མ་རེད། བྱས་ཙང་མཐོང་ཡ་དེ་ལ་དེ་ནས་ཀུན་རྫོབ་བདེན་པ་རེད། མ་མཐོང་བ་དེ་ལ་དོན་དམ་བདེན་པ་རེད། དེ་ཡིན་དུས་དེ་འདྲའི་བྱས་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བཞག་པ་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་ཡུལ་བུམ་པ་ལྟ་བུ་གཅིག་ལ་བློ་གི་མཐོང་ཚུལ་ཐོག་ནས་གཉིས་ཆགས་འགྲོ་གི་ཡོད་རེད། ཁོ་རང་གིས་མཐོང་བསྡད་པ་དེ་ཀུན་རྫོབ་བདེན་པ། ཁོ་རང་གིས་མ་མཐོང་བ་དེ་དོན་དམ་བདེན་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་དེ་འདྲའི་བློ་དེ་དབྱེ་གཞི་ལ་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། ད་བྱས་ཙང་དོན་ལ་ཐུན་མོང་བའི་སྤྱི་མེད་ཀྱང་སྟེ། གནས་ཚུལ་གྱི་སྟེང་དུ་ཁྱེད་རང་ལབ་པ་ནང་བཞིན་བདེན་པ་གཉིས་ཀ་ཡིན་མཁན་གཅིག་གི་ཡོད་མ་རེད་ལ། བདེན་པ་གཉིས་ཀ་ལ་ཁྱབ་པ་གཅིག་ག་ཡོད་མ་རེད། དེ་ཁྱོད་བདེན་པ་རང་རེད། གནས་ཚུལ་གྱི་སྟེང་དུ་དེ་ནས་བདེན་པ་གཉིས་ལ་དབྱེ་གཞི་ཡོད་མ་རེད་ཟེར་རེད། ཡིན་ན་ཡང་གཞན་སེལ་གྱི་ངོར་ཟེར་ན་རྣམ་རྟོག་གི་ཡུལ་ལ་དབྱེ་གཞི་གཅིག་བདེན་གཉིས་ཀྱི་དབྱེ་གཞི་གཅིག་བཟོས་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། རྣམ་རྟོག་གི་བློའི་ཡུལ་དུ་བདེན་གཉིས་ལ་དབྱེ་གཞི་ཡོད་ལབ་ན་འགྲིག་གི་ཡོད་རེད་ཟེར་བ་རེད། འོ་ན་བདེན་གཉིས་དབྱེ་གཞི་ག་རེ་བཞག་གི་ཡིན་པ་ཟེར་ན། ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཏེ། དེ་ནི་ཐ་སྙད་ཀུན་རྫོབ་བདེན་པའི་སྐབས་སུ་ཨ་ནི་བདེན་གཉིས་ཀྱི་དབྱེ་གཞི་དེ་བློ་ཙམ་ཡིན་ལབ་ནས་འགྲིག་གི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དངོས་པོ་གཅིག་ལ་བློ་གི་མཐོང་ཚུལ་མ་འདྲ་བ་གཉིས་ཡོང་གི་ཡོད་རེད། དེ་ནས་བློ་གཅིག་གིས་བུམ་པ་མཐོང་། དེ་ཀུན་རྫོབ་བདེན་པ་བཞག་གི་རེད། བུམ་པའི་གནས་ཚུལ་དེ་མཐོང་གི་ཡོད་མ་རེད། དེ་ལ་དོན་དམ་བདེན་པ་བཞག་གི་ཡོད་རེད་ཟེར། བྱས་ཙང་བློ་ཙམ་དབྱེ་གཞི་ཡིན་ཟེར་བ་རེད། ད་བསྡུས་ན་འདི་རེད། གཞན་སེལ་གྱི་ངོར་ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཏེ། རྣམ་རྟོག་གི་ཡུལ་ལ་བློ་ཙམ་དབྱེ་གཞི་ཡིན་ཟེར་བཞག་ན་ཡང་འགྲིག་གི་ཡོད་རེད་ཞེས་པའི་དོན་དག་རེད། འདི་ལ། དོན་ལ་ཐུན་མོང་བའི་སྤྱི་མེད་ཀྱང་ཟེར་ཡ་ཅེས། གཞན་སེལ་གྱི་ངོར་ཟེར་ན་རྣམ་རྟོག་གི་ཡུལ་དུ་ཟེར་བ། ཐ་སྙད་ཙམ་དུ་བློ་ཙམ་ཞིག་མི་འགལ་ཏེ། བློ་ཙམ་དེ་ནི་བདེན་གཉིས་ཀྱི་དབྱེ་གཞི་ཡིན་ལབ་ན་སྐྱོན་གང་ཡང་ཡོད་མ་རེད་ཟེར་བ། དེ་ཚར་གསུམ་བཅད་དགོས་རེད། དོན་ལ་སྤྱི་མེད་ཀྱང་ཟེར་གཅིག་བྱས། གཞན་སེལ་གྱི་ངོར་ཟེར་གཉིས་བྱས། ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཟེར་ན་གཅིག་བྱས་གསུམ་དུ། ཨ་ནི་དོན་ལ་སྤྱི་མེད་ཀྱང་སྟེ། གནས་ཚུལ་ལ་བདེན་པ་གཉིས་ཀ་ཡིན་མཁན་གྱི་ཆོས་སམ། བདེན་པ་གཉིས་ཀ་ཡིན། བདེན་པ་གཉིས་ཀ་ལ་ཁྱབ་པ་ཅིག་རྩ་བ་རང་ན་ཡོད་མ་རེད། དེ་མེད་པ་ཡིན་ཙང་དབྱེ་གཞི་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་གཞན་སེལ་གྱི་ངོར་ཏེ། རྣམ་རྟོག་གི་ཡུལ་དུ་ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཏེ། བློ་ཙམ་བདེན་གཉིས་ཀྱི་དབྱེ་གཞི་བཞག་ན་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་མེད་པའི་རྒྱུ་མཚན་འདྲ་བོ་དེ་ཟླ་བ་གྲགས་པས་གསུང་གི་འདུག་ཟེར་བ་རེད། སློབ་དཔོན་ཟླ་བ་གྲགས་པས་ཨ་ནི། རིགས་པ་དྲུག་ཅུ་པའི་འགྲེལ་བའི་ནང་དེ་གསུངས། རིགས་པ་དྲུག་ཅུ་པ་དེ་ཀླུ་སྒྲུབ་ཀྱིས་བརྩམས་པ་རེད། ཀླུ་སྒྲུབ་ཀྱིས་བརྩམས་པའི་དབུ་མ་རིགས་ཚོགས་ལྔ་ནང་ནས་གཅིག་འདི་རེད། རིགས་པ་དྲུག་ཅུ་པ་ཟེར་ཏེ། དེ་རིགས་པ་དྲུག་ཅུ་པའི་འགྲེལ་བའི་ནང་ལ་ཟེར་བ་རེད། བདེན་པ་གཉིས་སུ་འཇོག་པ་དེ་ནི་ཟེར་ན་ད། དབྱེ་བ་བདེན་པ་གཉིས་བཞག་དགོས་འདྲ་བོ་དེ་ཟེར་བ་རེད། འཇིག་རྟེན་པའི་བློ་ལ་སྟེ། གནས་ཚུལ་མ་མཐོང་པའི་འཇིག་རྟེན་པའི་བློ་དེ་ལ་ལྟོས་ནས་འཇོག་ཟེར་བདེན་པ་གཉིས་བྱུང་བ་རེད་ཟེར་བ་རེད། བདེན་པ་གཉིས་སུ་འཇོག་པ་ནི་སྟེ། བདེན་པ་གཉིས་བཞག་དགོས། བདེན་པ་གཉིས་སུ་འཇོག་པ་དེ་བདེན་པ་གཉིས་ཟེར་ནས་དབྱེ་བ་ཡོང་དགོས་རྩ་བ་འདྲ་པོ་དེ། འཇིག་རྟེན་པའི་བློ་ལ་ལྟོས་ནས་ཏེ། གནས་ཚུལ་མ་མཐོང་པའི་འཇིག་རྟེན་པའི་བློ་ལ་བརྟེན་ནས་འཇོག་ཟེར་ན་བྱུང་བ་རེད་ཟེར་བ་རེད། བྱས་ཙང་གནས་ཚུལ་མ་མཐོང་པའི་འཇིག་རྟེན་གྱི་བློ་དེའི་རྐྱེན་བྱས་ནས་དེ་ནི་བདེན་པ་གཉིས་ཟེར་མཁན་གྱི་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན་གནས་ཚུལ་མ་མཐོང་གི་འཇིག་རྟེན་པའི་བློ་གིས་བུམ་པ་མཐོང་གི་ཡོད་རེད་དེ། དེ་ལ་ཀུན་རྫོབ་བཞག་པ་རེད། བུམ་པའི་གནས་ཚུལ་དེ་མཐོང་གི་ཡོད་མ་རེད། དེ་ལ་དོན་དམ་བཞག་འགྲོ་གི་ཡོད་རེད། བྱས་ཙང་བློ་ཙམ་བཞག་ན་འགྲིག་གི་རེད་ཟེར་གི་འདུག་ཡང་ན་ནི། སྟབས་བདེ་པོ་བྱས་ན་བདེན་པ་དབྱེ་གཞི་ལབ་ནས་འགྲིག་གི་རེད་གསུང་གི་འདུག་བདེན་པ་དབྱེ་གཞི་དེ་ལ་ དབྱེ་ན་ཀུན་རྫོབ་བདེན་པ་དོན་དམ་བདེན་པ་ལབ་ནས་འགྲིག་གི་རེད་གསུངས་འདུག་ད་ལྟ་ང་ཚོ་སྐབས་ཐོག་འདི་རེད། དཔེ་ཆ་ནང་ཡོང་དགོས་དེ་བཞག་པ་རེད། ག་རེ་ཟེར་ན། ད་དོན་དམ་དུ་བདེན་གཉིས་ལ་དབྱེ་གཞི་མེད་ཟེར་དགོས་རེད། ཡིན་ན་ཡང་ཀུན་རྫོབ་ཏུ་བདེན་གཉིས་ལ་དབྱེ་གཞི་ཡོད་ཟེར་དགོས་རེད། དབྱེ་གཞི་དེ་ག་རེ་བཞག་ཟེར་ན་བློ་དེ་བཞག་ཟེར་དགོས་རེད། བྱས་ཙང་འདི་ལ་དོན་ལ་ཐུན་མོང་བ་ཅི་མེད་ཀྱང་ཟེར་ན་དོན་དམ་དུ་བདེན་གཉིས་ལ་དབྱེ་གཞི་མེད་ཟེར་དགོས་རེད། གཞན་སེལ་གྱི་ངོར་ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཟེར་ན་ཀུན་རྫོབ་ཏུ་བདེན་གཉིས་ལ་དབྱེ་གཞི་ཡོད། དེ་བློ་ཙམ་དེ་ཡིན་ཟེར་དགོས་རེད། བློ་ཙམ་བདེན་གཉིས་དབྱེ་གཞི་སུས་བཞག་པ་རེད་ཟེར་ན་ཟླ་བ་གྲགས་པས་བཞག་པ་རེད་ཟེར་དགོས་རེད། བྱས་ཙང་འདི་ལ་དོན་ལ་ཐུན་མོང་བ་ཅི་མེད་ཀྱང་ཟེར་ན། དོན་དམ་དུ་བདེན་གཉིས་ལ་དབྱེ་གཞི་མེད་ན་ཡང་ཟེར་དགོས་རེད། གཞན་སེལ་གྱི་ངོར་ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཏེ། ཀུན་རྫོབ་ཏུ་བདེན་གཉིས་དབྱེ་གཞི་བློ་ཡིན་བཞག་ན་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་དགོས་རེད། ཨ་ནི་ཀུན་རྫོབ་ཏུ་བདེན་གཉིས་དབྱེ་གཞི་བློ་ཙམ་ཡིན་པ་དེ་སུས་ལབ་པ་རེད། དང་པོ་བཞག་མཁན་སུ་རེད། ཁྱེད་རང་གི་རང་བཟོ་མ་རེད་པས་ཟེར་ན་རང་བཟོ་མ་རེད། ཟླ་བ་གྲགས་པས་བཞག་བཞག་ཟེར་བ་རེད། སློབ་དཔོན་ཟླ་བ་གྲགས་པས་ག་པར་བཞག་འདུག་ཟེར་ན་རིགས་པ་དྲུག་ཅུ་པའི་དབུ་མ་རིགས་པ་དྲུག་ཅུ་པའི་འགྲེལ་པའི་ནང་ལ་བཞག་འདུག་ཟེར་བ་རེད། ཨ་ནི་རིགས་པ་དྲུག་ཅུ་པའི་ཚིག་ག་རེ་ཚིག་འདི་རེད། བདེན་པ་གཉིས་སུ་འཇོག་པ་དེ་ནི་སྟེ། དབྱེ་བ་བདེན་པ་གཉིས་ཟེར་ཡོང་དགོས་པའི་རྒྱུ་རྐྱེན་རྩ་བ་འདྲ་པོ་དེ་འཇིག་རྟེན་པའི་བློ་ལ་ལྟོས་ནས་ཏེ། གནས་ཚུལ་མ་མཐོང་བའི་འཇིག་རྟེན་པའི་བློ་ལ་བརྟེན་ནས་འཇོག་ཟེར་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན། གནས་ཚུལ་མ་མཐོང་བའི་འཇིག་རྟེན་པའི་བློ་གིས་ཡུལ་བུམ་པ་མཐོང་གི་ཡོད་རེད། དེ་ནི་ཀུན་རྫོབ་རེད། བུམ་པའི་གནས་ཚུལ་མཐོང་གི་ཡོད་མ་རེད། དེ་དོན་དམ་བདེན་པ་རེད་ཟེར་བ་རེད། ཨོ་ད་དེ་བྱས་ཨ་ནི་བཞག་པ་རེད་བ། དེ་རེད། ད་རྩ་བ་འདྲ་དེ་ཡུལ་གྱི་སྟེང་དུ་བདེན་པ་གཉིས་ཡོད་མ་རེད། བློ་གིས་དངོས་པོ་གཅིག་ལ་མཐོང་ཚུལ་མ་འདྲ་བ་གཉིས་ཡོང་གི་ཡོད་རེད། མཐོང་ཚུལ་མ་འདྲ་བ་གཉིས་ཡོང་བ་ཡིན་དུས་དེ་ནས་བུམ་པ་མཐོང་བ་དེ་ཀུན་རྫོབ། བུམ་པའི་གནས་ཚུལ་མ་མཐོང་བ་དེ་དོན་དམ་བཞག་པ་རེད། དེ་འདྲ་ཆགས་སོང་རེད། ཨོ་དེ་འདྲ་ད་དབྱེ་གཞི་བློ་ཙམ་ཡིན་ཟེར་བ་རེད། ཞེས་གསུངས་པས་སོ། ད་དབྱེ་བ་ལ་ས་བཅད་གསུམ་འདུག་གཉིས་པ་དབྱེ་བའི་དོན་ལ་ཟེར་ན་དབྱེ་བ་རེད། དབྱེ་བའི་དོན་དབྱེ་བ་བཤད་པ་ལ་ས་བཅད་གསུམ། བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་པར་དབྱེ་བ་སྟེ། སྤྱིར་བློ་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་ཟེར་བའི་དབྱེ་བ་ཆགས་སྟངས་གཅིག་ཡང་དེ་ནས། མི་སྒེར་སོ་སོའི་བློ་ལ་ལྟོས་ནས་ཡང་དོན་དམ་དང་ཀུན་རྫོབ་ཟེར་ཆགས་སོང་བ་གཉིས་ཡོང་གི་ཡོད་རེད། ད་གཙོ་བོ་དབྱེ་བ་གཉིས་བྱས། བྱས་ཙང་བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་རྣམས་དོན་དམ་པར་དབྱེ་བ་སྟེ། སྤྱིར་བློ་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་ཟེར་གྱི་ཆགས་སོང་བ་གཅིག་དབྱེ་བ། བློ་གང་ལ་ལྟོས་ནས་ཟེར་ན་དབྱེ་གཞི་རེད། སྤྱིར་དབྱེ་གཞི་བློ་ལ་ལྟོས་ནས་དབྱེ་བ་ཀུན་རྫོབ་དང་དོན་དམ་ཟེར་བ་ཆགས་སོང་བ་གཅིག་བྱས། གང་ཟག་གང་ལ་ལྟོས་ནས་ཏེ། དེ་ནི་སྒེར། གང་ཟག་སོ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 འི་གི་བློ་ལ་ལྟོས་ནས་ཡང་ཀུན་རྫོབ་དང་དོན་དམ་ཟེར་བདེན་པ་གཉིས་སུ་བཞག་པ་བཅས་གཉིས་ཡོང་གི་རེད་ཟེར་བ་རེད། ད་བློ་གང་ལ་ལྟོས་ནས་ཟེར་སྤྱི་བཏང་འདྲ་བོ་ཤེས་དགོས་རེད། གང་ཟག་གང་ལ་ལྟོས་ནས་ཟེར། སྒེར། གང་ཟག་དེ་ནས་སོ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 འི་གི་བློ་ལ་ལྟོས་ནས་བདེན་པ་གཉིས་བཞག་སོང་བ་རེད། བྱས་ཙང་བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་པར་རྣམ་པར་དབྱེ་བ་སྟེ། སྤྱིར། དེ་རེད་བ། སྤྱིར་བློ་ལ་ལྟོས་ནས་སྤྱིར་བཏང་ནས། བློ། སྤྱིར་ཟེར་ན་བློ་སྤྱི་ལ་ལྟོས་ནས། དབྱེ་གཞི་བློ་སྤྱི། གཞི། དབྱེ་གཞི་བློ་སྤྱི་ལ་ལྟོས་ནས་དབྱེ་བ་ཀུན་རྫོབ་དང་དོན་དམ་ཟེར་ཏེ་བྱུང་བ་ཤེས་པ་རེད། བློ་གང་ལ་ལྟོས་ནས་ཀུན་རྫོབ་དང་བདེན་པར་དབྱེ་བ། གང་ཟག་གང་ལ་ལྟོས་ནས་བདེན་པ་གཉིས་སུ་དབྱེ་བ་ཟེར་དུས་དེ་རེད། བྱེ་བྲག་གང་ཟག་སོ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 འི་གི་བསམ་བློ་ལ་ལྟོས་ནས་ཡང་ཀུན་རྫོབ་དོན་དམ་ཟེར་གཉིས་ཆགས་སོང་བ་རེད། དེ་འདྲའི་གཉིས་དེ་ཆགས་སོང་བ་གང་ཟག་གང་ལ་ལྟོས་ནས་བདེན་པ་གཉིས་སུ་བཞག་པ། ད་དེ་ནི་འོག་མ་དེ་དྲག་གི་རེད། བདེན་པ་གཉིས་པོ་དེ་གཅིག་དང་ཐ་དད་སེམས་པ་ཟེར་ན། བདེན་པ་གཉིས་པོ་དེ་གཅིག་རེད་དམ་བདེན་པ་གཉིས་པོ་དེ་ཁ་ཁ་རེད་ཟེར་ན་བསམ་པ་ཟེར་ན་ཐག་བཅད་པ་རེད། བདེན་གཉིས་ག་གི་རེད། བདེན་གཉིས་དེ་གཅིག་རེད་འདུག་དམ་ཁ་ཁ་རེད་འདུག་ཟེར་ཐག་བཅད་པ་རེད། ཡང་ན་གཅིག་ཐ་དད་གང་ཡང་མ་གི་དེ་རེད་འདུག་ཐག་བཅད་དགོས་རེད། དེ་གསུམ་རེད་བ། ད་བདེན་གཉིས་གཅིག་ཡིན་པར་ཐག་བཅད་པའམ། ཡང་ན་བདེན་པ་གཉིས་ཁ་ཁ་ཡིན་པར་ཐག་བཅད་པའམ། ཡང་ན་བདེན་པ་གཉིས་ཟེར་ནས་གཅིག་ཐ་དད་གང་ཡང་མ་ཡིན་པར་ཐག་བཅད་པ། དེ་འདྲའི་ས་བཅད་གསུམ་ཡོད་པ་ལས་དང་པོ་སོ་རེད། བློ་གང་ལ་ལྟོས་ནས་ཀུན་རྫོབ་དང་ དོན་དམ་དུ་དབྱེ་བ་ནི་སྟེ། དེ་ནས་ཡེ་ཤེས་བློ་ལ་ཡེ་ཤེས་བློ་ཁོ་རང་ལ་ལྟོས་ནས་ཡེ་ཤེས་བློ་ཁོ་རང་ལ་ལྟོས་ནས་ཀུན་རྫོབ་དབྱེ་བ་ཀུན་རྫོབ་དང་དོན་དམ་ཆགས་པའི་ཚུལ་བཤད་པ་ནི་ཟེར་བ་རེད། ཨ་ནི་འདི་ལྟར་གོང་དུ་བཤད་སྟངས་དང་གཅིག་པ་རེད། དེ་ནས་བརྟག་དཔྱད་བྱེད་པའི་བློ་ལ་མི་སྣང་བ། བརྟག་དཔྱད་མི་བྱེད་པའི་བློ་ལ་སྣང་བ་ཟེར་ད་གཅིག་པ་འདྲ་བོ་རེད། ད་ལས་དེ་འདི་འགྲོ་དགོས་རེད་བ། བྱས་ཙང་སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་བདེན་གཉིས་ལས། ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ་གཞན་ནི་ཅིག་ཤོས་མིན། ཞེས་གསུངས་པ་ལྟར་སྣང་བ་ཐམས་ཅད་ཀུན་རྫོབ་དེ་ཡང་དག་པར་མ་གྲུབ་པ་དོན་དམ་པའོ་ཟེར་ད། ཇི་ལྟར་སྣང་བ་འདི་ཁོ་ན་སྟེ། བརྟག་དཔྱད་མི་བྱེད་མཁན་གྱི་བློ་ཡི་ཡུལ་རྐྱང་པ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ཇི་ལྟར་སྣང་བ་འདི་ཁོ་ན་སྟེ། བརྟག་དཔྱད་དབུ་མའི་རིགས་པས་བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་བློ་གི་ཡུལ་རྐྱང་པ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། གཞན་ཟེར་ན་དེ་ནི་དེ་རེད། བརྟག་དཔྱད་བྱེད་མཁན་གཞན་ཏེ། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་གྱི་བློ་དེའི་ཡུལ་ནི་ཅིག་ཤོས་ཟེར་ན་དེ་ནི་དོན་དམ་བདེན་པ་ཡིན་ཟེར་བ་རེད། བྱས་ཙང་ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ་གཞན་ནི་ཅིག་ཤོས་མིན་ཟེར་དུས། ཅིག་ཤོས་ཡིན་ཟེར་དུས་ཇི་ལྟར་སྣང་བ་འདི་ཁོ་ན་ཡང་བསྐྱར་ཞུས་ན་ཇི་ལྟར་སྣང་བ་འདི་ཁོ་ན་སྟེ། དབུ་མའི་རིགས་པས་བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་བློ་གི་ཡུལ་རྐྱང་པ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། གཞན་ཏེ། དབུ་མའི་རིགས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་གྱི་བློ་གི་ཡུལ་དེ་ནི་ཅིག་ཤོས་ཏེ་དོན་དམ་བདེན་པ་ཡིན་ཟེར་བ། ཞེས་གསུངས་པ་ལྟར་སྣང་བ་ཐམས་ཅད་ཀུན་རྫོབ་ཟེར། སྣང་བ་སྟེ་བརྟག་དཔྱད་མི་བྱེད་མཁན་གྱི་བློ་ཡི་ཡུལ་ཐམས་ཅད་ཀུན་རྫོབ་བྱས། དེ་ཡང་དག་པར་མ་གྲུབ། དེ་ལྟ་བུའི་ཀུན་རྫོབ་དེ་དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་གྱི་བློ་ཡི་ཡུལ་དུ་ཡང་དག་པར་མ་གྲུབ་པ། བློ་ཡི་ཡུལ་དུ་རྩ་བ་ནས་མ་གྲུབ་པ་དེ་དོན་དམ་བདེན་པ་ཡིན་ཟེར་བ་རེད། ད་དེ་ཡེ་ཤེས་དེ་བློ་ཙམ། ད་ཡེ་ཤེས་བློ་ཙམ། ཡེ་ཤེས་བློ་ཙམ་བཞག་ཚར་དུས་དེ་ལ་དབྱེ་བ་གཉིས་བྱུང་བ་རེད། སྤྱིར་བཏང་ནས་ཡེ་ཤེས་བློ་ཙམ་བཞག་པ་ལ་དབྱེ་བ་ཀུན་རྫོབ་དོན་དམ་བྱུང་བ་དེ་བཤད་པ་རེད། ད་དེ་རེད་བ། དེ་ས་བཅད་གཉིས་པ་དེ་སྒེར་གང་ཟག་སོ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 འི་གི་བློ་ལ་ལྟོས་ནས་ཡང་ཀུན་རྫོབ་དོན་དམ་ཆགས་སྟངས་ཅིག་རེད། གཉིས་ཡོང་གི་འདུག་བ། བྱས་ཙང་ཞེས་གསུངས་པ་ལྟར་སྣང་བ་སྟེ་བརྟག་དཔྱད་བྱེད་མཁན་གྱི་བརྟག་དཔྱད་རྩ་བ་ནས་མི་བྱེད་མཁན་གྱི་བློའི་ཡུལ་ཐམས་ཅད་ཀུན་རྫོབ་ཡིན་ཟེར་བ། དེ་ལྟ་བུའི་ཀུན་རྫོབ་དེ་བརྟག་དཔྱད་བྱེད་མཁན། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་བློའི་ཡུལ་དུ་ཡང་དག་པར་མ་གྲུབ། རྩ་བ་རང་ནས་མ་གྲུབ་པ། རྩ་བ་རང་ནས་མི་སྣང་བ་དེ་དོན་དམ་བདེན་པ་ཡིན་ཟེར་བ་རེད། ད་འདི་ཤེས་པ་རེད། ད་དེ་ནས་ཀུན་རྫོབ་ག་འདྲ་ཅིག་ཡིན། དོན་དམ་ག་འདྲ་ཅིག་ཡིན་ཟེར་རིམ་པ་བཞིན་དུ་ཤེས་པ། ད་ཀུན་རྫོབ་དོན་དག་ཤེས་ཚར་བ། དེ་ནས་ཀུན་རྫོབ་ཟེར་ན་ག་འདྲ་ཅིག་རེད་ཟེར་དུས། བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་བློའི་ཡུལ་དེ་ལ་ཀུན་རྫོབ་བདེན་པ་ཟེར་བ་རེད། ད་དེ་ཀུན་རྫོབ་བདེན་པ་དེ་ལ་ཡང་དབྱེ་ན་གཉིས་ཡོད་ཟེར་བ་རེད། ད་དེ་ཀུན་རྫོབ་དེ་དང་པོ་ངེས་པ་བྱས། དེ་དོན་དམ་ངེས་པ་བྱས། ད་དེ་དུས་ཞེས་གསུངས་པ་ལྟར། ཡང་བསྐྱར་ཞུས་ན་ཞེས་གསུངས་པ་ལྟར་སྣང་བ་སྟེ། བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་ཨ་ནི་འཇིག་རྟེན་པའི་བློ་ཡི་ཡུལ་བུམ་པ་ཀ་བ་ལ་སོགས་པ་ཐམས་ཅད་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་དེ་འདྲའི་ཀུན་རྫོབ་བདེན་པ་དེ་དབུ་མའི་རིགས་པས་བརྟག་དཔྱད་བྱེད་ཡོང་དུས་སྐབས་ལ། དེ་འདྲའི་བརྟག་དཔྱད་བྱེད་མཁན་གྱི་བློའི་ཡུལ་དུ་ཡང་དག་པར་མ་གྲུབ། རྩ་བ་རང་ནས་མི་སྣང་། རྩ་བ་རང་ནས་མ་གྲུབ་པ་དེ་དོན་དམ་བདེན་པ་ཡིན་ཟེར་བ་རེད། ད་དེ་ལྟ་བུའི་ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། དེ་ལྟ་བུའི་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་རེད། དབྱེ་བ་ག་འདྲ་ག་འདྲ་ཡོད་རེད་ཟེར་དུས། ཨ་ནི་རིམ་བཞིན་བཤད་པ་རེད། ཀུན་རྫོབ་ལ་ཡང་དེ་ལྟ་བུའི་ཀུན་རྫོབ་བདེན་པ་དེ་ལ་ཡང་དབྱེ་ན་གཉིས་ཡོད་ཟེར་བ་རེད། ཡང་དག་པའི་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད་ཟེར་བ་རེད། ཀུན་རྫོབ་ཟེར་དེ་ཡང་དག་པ་དང་ལོག་པའི་ཀུན་རྫོབ་ཟེར་དེ། ཀུན་རྫོབ་དེ་གང་ལ་ཡང་བྱེད། མཐའ་ཡི་སར་བྱེད་མེད་དུ་གང་ལ་བྱེད་ན་ཡང་དག་པའི་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད་ཟེར་བ་རེད། དང་པོ་ཡང་དག་ཀུན་རྫོབ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར། ད་ཡང་དག་ཀུན་རྫོབ་ནི་ཟེར་བ་རེད། ད་འདི་ལ་ལས་མཐུན་པ་ལ་སྣང་བ། ཐ་སྙད་དུ་དོན་བྱེད་ནུས་ཤིང་བརྟགས་ན་མ་གྲུབ་པ་སྟེ། མ་འཁྲུལ་བའི་ཤེས་པ་ལ་སྣང་བ་ཐམས་ཅད་དོ་ཟེར། དེ་འགྲེལ་པ་རྒྱབ་དུས་ཁོ་ན་མ་འཁྲུལ་བའི་ཤེས་པ་ལ་སྣང་བ་ཟེར་ཏེ། ཡ་ནི་དང་པོར་བཤད། དེ་ནས་ལས་ཐུན་མོང་བ་ལ་སྣང་བ་ཐ་སྙད་དུ་དོན་བྱེད་ནུས་ཤིང་བརྟགས་ན་མ་གྲུབ་པ་སྟེ། དེའི་མཇུག་ལ་ཐམས་ཅད་དུ་ཟེར་འགྲོ་ནས། ད་དང་པོ་དེ་མ་འཁྲུལ་བའི་ཤེས་པ་ཐམས་ཅད་ལ་ཟེར་བ་དང་། མ་འཁྲུལ་བའི་ཤེས་པ་ཟེར་ན། འཕྲལ་གྱི་འཁྲུལ་རྒྱུ། དཔེར་ན་བད་ཀན་ནད་བད་ཀན་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུའི་སྐྱོན་མ་ཤོར་བའི་ཤེས་པ། སེམས་ལ་མ་འཁྲུལ་བའི་ཤེས་པ་ཟེར་བ་རེད། འདི་མ་འཁྲུལ་བ་ཟེར་ཏེ། འཕྲལ་གྱི་འཁྲུལ་རྒྱུ། སྐབས། དཔེར་ན་མ་རིག་པ་འདྲ་བོ་ཡིན་ན་ནི། དེ་ནི་སྐྱེ་བ་ཐོག་མེད་ནས་ཡོད་བསྡད་པའི་དེ་ནི་འཁྲུལ་རྒྱུ་རེད། འདི་ལ་ཟེར་གྱི་ཡོད་མ་རེད། སྐབས་ཐོག་སྐབས་ཐོག་གི་ཧོབ་ཏེ་ཁོག་ལ་འཕྲལ་བའི་འཁྲུལ་འགྲོ་བའི་འཁྲུལ་རྒྱུ་དེ་ནི་ཡོང་གི་རེད་བ། དཔེར་ན་དེ་ནི་བད་ཀན་གྱི་ནད་རབ་རིབ་ལ་སོགས་པ། དེ་ནི་ཡང་ན་དེ་ནི་ག་སོ་རེད། མཚན་ནག་གུང་ལ་འགྲོ་དུས་སྐབས་ལ་དེ་ནི་ཐག་པ་ཁྲ་བོ་ལ་དེ་ནི་སྦྲུལ་མཐོང་འགྲོ་དུས་སྐབས་ལ་ཨ་ནི་འཕྲལ་གྱི་འཁྲུལ་རྒྱུ་དེ་དཔེར་ན་མུན་པ་ལྟ་བུ་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་སྐབས་ཐོག་སྐབས་ཐོག་ལ་འཁྲུལ་ཡོང་བའི་རྒྱུ་དེ་ཚོར་འཕྲལ་གྱི་འཁྲུལ་རྒྱུ་ཟེར་གྱི་རེད། དེའི་སྐྱོན་མ་ཤོར་བའི་ཤེས་པ་ལ་མ་འཁྲུལ་བའི་ཤེས་པ་ཟེར་གྱི་རེད། དེ་ཡང་དེ་ནི་མ་རིག་པའི་སྐྱོན་མ་ཤོར་བའི་ཤེས་པ་ལ་ཟེར་གྱི་ཡོད་མ་རེད། དེ་ལ་བྱས་ཙང་ནད། བད་ཀན་གྱི་ནད་རབ་རིབ་ལ་སོགས་པ་རྣམས་ཀྱི་སྐྱོན་མ་ཤོར་བའི་སེམས་དེ་ལ་མ་འཁྲུལ་བའི་ཤེས་པ་ཟེར་བ་རེད། དེ་འདྲ་བའི་མ་འཁྲུལ་བའི་ཤེས་པའི་སྣང་བ་ཟེར་ན་ཡུལ་རེད། ཡུལ། ཁྱད་ཆོས་གསུམ་ཡོད་མཁན་དེ་ཨ་ནི་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་བ། ད་ཁྱད་ཆོས་གསུམ་ག་རེ། ད་ལྟ་དང་པོ་དེ་མ་འཁྲུལ་བའི་ཤེས་པ་ཟེར་གྱི། མ་འཁྲུལ་བའི་ཤེས་པ་སྟེ། ནད། བད་ཀན་གྱི་ནད་རབ་རིབ་ལ་སོགས་པ། ཨ་ནི་སྐབས་ཐོག་སྐབས་ཐོག་ཧོབ་ཏེ་ཧོབ་ཏེ་ཁ་ལ་འབྱུང་བའི་འཁྲུལ་རྒྱུ་རྣམས་ཀྱི་སྐྱོན་མ་ཤོར་བའི་སེམས་ལ་མ་འཁྲུལ་བའི་ཤེས་པ་ཟེར་དགོས་རེད། དེ་འདྲ་བའི་མ་འཁྲུལ་བའི་ཤེས་པའི་སྣང་བ་ཟེར་ན་ཡུལ་རེད། ཁྱད་ཆོས་གསུམ་ཡོད་མཁན་ཐམས་ཅད་ཡང་དག་ཀུན་རྫོབ་ཡིན་ཟེར་དགོས་རེད། ད་ཁྱད་ཆོས་གསུམ་ག་རེ། ལས་ཐུན་མོང་བ་ལ་སྣང་བ་ཟེར་ཁྱད་ཆོས་དང་པོ། ཐ་སྙད་དུ་དོན་བྱེད་མི་ནུས་ཤིང་ཟེར་ཁྱད་ཆོས་གཉིས་པ། བརྟགས་ན་མ་གྲུབ་པ་ཟེར་ཁྱད་ཆོས་གསུམ་པ་རེད། ཨ་ནི་ལས་ཐུན་མོང་བ་ལ་སྣང་བ་སྟེ། ལས་འདྲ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 ་བསགས་བཞག་པའི་མི་མང་པོས་མཐོང་བའི་ཡུལ། དཔེར་ན་ནམ་མཁའི་ཟླ་བ་ལྟ་བུ། དེ་ཁྱད་ཆོས་དང་པོ་རེད། ལས་ཐུན་མོང་བ་ལ་སྣང་བ་ཟེར་ན། ལས་འདྲ་འདྲ་རེད། དཔེར་ན་ནམ་མཁའ་ལ་ཟླ་བ་མཐོང་ཡག་གི་ལས་འདྲ་འདྲ་བསགས་པ་རེད་བ། ཨ་ནི་ལས་ཐུན་མོང་བ་ལ་སྣང་བ་ཟེར་ལས་འདྲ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 ་བསགས་བཞག་པའི་མི་མང་པོས་མཐོང་ཡག་གི་ཡུལ། དཔེར་ན་ནམ་མཁའི་དཀྱིལ་གྱི་ཟླ་བ་ལྟ་བུ། དེ་ཁྱད་ཆོས་དང་པོ་རེད། ཨ་ནི་ཐ་སྙད་དུ་དོན་བྱེད་ནུས་ཤིང་སྟེ། ཨ་ནི་དེ་འདྲའི་མི་མང་པོས་ཐུན་མོང་དུ་མཐོང་ཡས་ཀྱི་ཡུལ་ནམ་མཁའི་ཟླ་བ་ལྟ་བུ་དེ། ཨ་ནི་བེད་སྤྱོད་ཡོད་མཁན། དཔེར་ན་དེ་ནི་ཚ་བའི་གདུང་བ་སེལ་ཐུབ་མཁན། མེ་ཏོག་དེ་ནི་ཞལ་ཁ་ཕྱེ་ཐུབ་མཁན། དེ་ནི་མིག་ལ་ཕན་ཐོགས་མཁན་ལ་སོགས་པའི་ཁྱད་ཆོས་ཡོད་པ་ཟེར་བ་རེད། དེ་གཉིས་པ་དེ་རེད། བརྟགས་ན་མ་གྲུབ་པ་ཟེར། དེ་འདྲ་དེ་ལ་བརྟག་དཔྱད་བྱས་བཞག་པ་ཡིན་ན། དེ་ནི་རྩ་བ་རང་ནས་མི་རྙེད་པ། དེ་འདྲའི་ཁྱད་ཆོས་གསུམ་ཡོད་མཁན་གྱི་ཨ་ནི་ཆོས་ཐམས་ཅད་ཡང་དག་ཀུན་རྫོབ་ཡིན་ཟེར་བ་རེད། མདོར་ན་ལས་ཐུན་མོང་བ་ལ་སྣང་བ་ཟེར་གཅིག་རེད། ཐ་སྙད་དུ་དོན་བྱེད་ནུས་ཤིང་ཟེར་ནས་གཉིས་པ་དེ་རེད། བརྟགས་ན་མ་གྲུབ་པ་གསུམ་པ་རེད། དང་པོ་དེ་རེད་བ། དཔེར་ན་ནམ་མཁའི་ཟླ་བ་འདྲ་པོ་དེ། ནམ་མཁའི་ཟླ་བ་མཐོང་བ་ལ་ལས་འདྲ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 ་བསགས་མཁན་མི་དེ་ཚོ་མཐོང་གི་ཡོད་རེད། དེ་ནི་ལས་ཐུན་མོང་བ་སྣང་བ་ཆགས་རེད། དེ་འདྲའི་ནམ་མཁའི་ཟླ་བ་དེ་བེད་སྤྱོད་ཡོད་མཁན་ཅིག་རེད། དཔེར་ན་མེ་ཏོག་གི་ཞལ་ཁ་ཕྱེ་བ་ལྟ་བུའི་བེད་སྤྱོད་ཡོད་པ། དེ་ནས་ཚ་བའི་གདུང་བ་མེད་པར་བཟོ་ཡག་གི་བེད་སྤྱོད་ཡོད་པ་ལྟ་བུ། ཡང་ན་དེ་ནི་ག་སོགས་རེད། དེ་ནས་མིག་ལ་ཕན་ཐོགས་པ། མིག་ལ་ཕན་ཐོགས་པ་ལྟ་བུའི་བེད་སྤྱོད་ཡོད་མཁན། དེ་འདྲ་དེ་ལ་དོན་བྱེད་ནུས་པ་ཟེར་བ་དེ་ག་རེ་ཡིན་ན་འགྲིག་གི་རེད། དཔེར་ན་བུམ་པ་ལྟ་བུ་ཅིག་ལ་ཆ་བཞག་ན་འགྲིག་གི་རེད། དེ་ནས་བུམ་པ་མཐོང་བར་བྱ་བ་ལ་ལས་འདྲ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 ་བསགས་བཞག་པའི་མི་མང་པོས་ཨ་ནི་མཐོང་བའི་བུམ་པ་ལྟ་བུ་དེ། ལས་ཐུན་མོང་བ་ལས་མཐུན་པ་ལ་སྣང་བ་ཟེར་དེ་རེད། དེ་འདྲའི་བུམ་པ་དེ་ཆུ་སྐྱོར་བའི་ལས་ཀ་བྱེད་ཀྱི་ཡོད་རེད། དེ་དོན་བྱེད་ནུས་པ་རེད། དེ་འདྲའི་བུམ་པ་དེ་ལ་དབུ་མའི་རིགས་པས་བརྟག་དཔྱད་བྱས་ན་རྙེད་ཀྱི་ཡོད་མ་རེད། དེ་འདྲའི་ཁྱད་ཆོས་གསུམ་རེད། དེ་ག་རེ་བཞག་ན་ཡང་འགྲིག་རེད། ཡང་ན་ཀ་བ་ལ་བཞག་ན་ཡང་འགྲིག་གི་ཡོད་རེད། ཀ་བ་མཐོང་བར་བྱ་བ་ལ་སྔོན་ལས་འདྲ་འདྲ་འདྲ་བསགས་བཞག་པའི་མི་མང་པོས་ཀ་བ་དེ་མཐོང་གི་ཡོད་རེད། དེ་ནི་ལས་ཐུན་མོང་བ་ལ་སྣང་བ་བྱས། དེ་འདྲའི་ཀ་བ་དེ་གདུང་མ་བཀྱག་ཡག་གི་དོན་བྱེད་ནུས་ཀྱི་ཡོད་རེད། ཨ་ནི་ཀ་བ་དེ་ལ་དབུ་མའི་རིགས་པས་བཙལ་ན་ནི་རྙེད་ཀྱི་ཡོད་མ་རེད། དེ་འདྲའི་ཁྱད་ཆོས་གསུམ་ཚང་བར་དགོས་ཀྱི་རེད། ཨ་ནི་མེ་ལ་ཆ་བཞག་ན་འགྲིག་གི་རེད་བ། མེ་མཐོང་ཡག་གི་ལས་འདྲ་འདྲ་བསགས་བཞག་པའི་མི་དེ་ཚོ་གིས་དེ་མེ་མཐོང་གི་ཡོད་རེད། ཐབ་ཚང་ནང་གི། ད་དེ་འདྲའི་མེ་དེ་ལ་ལག་པ་འཇུ་དགོས་བྱས་ན་བསྲེག་ཡོང་དགོས་རེད། བསྲེག་པའི་དོན་བྱེད་ནུས་ཀྱི་ཡོད་རེད། དེ་འདྲའི་མེ་དེ་ལ་དབུ་མའི་རིགས་པས་བཙལ་ན་ནི་རྙེད་ཀྱི་ཡོད་མ་རེད། དེ་འདྲའི་ཁྱད་ཆོས་གསུམ་ཚང་དགོས་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་ག་ལ་མ་འཁྲུལ་པའི་ཤེས་པ་ལ་སྟེ། འཕྲལ་གྱི་འཁྲུལ་རྒྱུ། བད་ཀན་གྱི་ནད་རབ་རིབ་ལ་སོགས་པ་རྣམས་ཀྱི་སྐྱོན་མ་ཤོར་བའི་སེམས་ཀྱི་སྣང་བ་དེ་ཡུལ། ཁྱད་ཆོས་གསུམ་ཡོད་མཁན། དེ་ཡང་ཁྱད་ཆོས་དང་པོ་ལས་ཐུན་མོང་བ་ལ་སྣང་བ་སྟེ། ནམ་མཁའི་དཀྱིལ་གྱི་ཟླ་བ་མཐོང་བ་ལ་སྔོན་ལས་འདྲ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 ་བསགས་བཞག་པའི་མི་ཚང་མ་གིས་མཐོང་ཡག་གི་ཟླ་བ་ལྟ་བུ། ཐ་སྙད་དུ་དོན་བྱེད་ནུས་ཤིང་སྟེ། དེ་འདྲའི་ནམ་མཁའི་ཟླ་བ་དེ། དེ་ནི་ཚ་བའི་གདུང་བ་མེད་པར་བཟོ་བ་ལ་ཕན་ཐོགས་མཁན། དེ་ནི་མེ་ཏོག་གི་ཞལ་ཁ་ཁ་ཕྱེ་བ་ལ་ཕན་ཐོགས་མཁན། མིག་གི་ནད་མེད་པར་བཟོ་བ་ལ་ཕན་ཐོགས་མཁན། ཁྱད་ཆོས་གཉིས་པ་བྱས། བརྟགས་ན་མ་དེ་འདྲའི་ནམ་མཁའི་ཟླ་བ་དེ་དབུ་མའི་རིགས་པས་བཙལ་ན་མི་རྙེད་མཁན་སོ། དེ་འདྲའི་ཁྱད་ཆོས་གསུམ་ཚང་བའི་དེ་ནི་དངོས་པོ་ཚང་མ་དངོས་པོ་ཐམས་ཅད་ཡང་དག་ཀུན་རྫོབ་ཡིན་ཟེར་བ་རེད། ད་འདི་རེད། ད་དེ་ནས་ལོག་པའི་ཀུན་རྫོབ། ལོག་པའི་ཀུན་རྫོབ་ག་འདྲ་རེད་ཟེར་ན། འཁྲུལ་ཤེས་ལ་སྣང་བ་འདི་བར་དུ་བསྡུས་སོང་བ་རེད། འཁྲུལ་ཤེས་སྣང་བ་ཟེར་བ་རེད། དེ་ནས་ཐ་སྙད་དུའང་དོན་བྱེད་མི་ནུས་པ་དེ་དཔེར་བརྗོད་རེད། ཐ་སྙད་དུའང་འཁྲུལ་ཤེས་ལ་སྣང་བ་སྟེ། ད་འཁྲུལ་ཤེས་འཕྲལ་གྱི་འཁྲུལ་རྒྱུ་མཁན། དཔེར་ན་དེ་རུ་བད་ཀན་གྱི་ནད་རབ་རིབ་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུ་ཡོད་མཁན་གྱི་སེམས་ལ་སྣང་བ་སེམས་ཀྱི་ཡུལ་དེ་ཚོ་ཚང་མ་ནི་ལོག་པའི་ཀུན་རྫོབ་རེད། དེ་ལ་ཁྱད་ཆོས་གསུམ་ཆར་ཡོད་མ་རེད། དེ་ནི་ག་རེ་ཟེར་ན། མི་མང་པོ་གིས་མཐོང་བ་ཟེར་བའི་ཁྱད་ཆོས་དེ་ཚང་གི་ཡོད་མ་རེད། ག་རེ་ཟེར་ན། བད་ཀན་གྱི་ནད་རབ་རིབ་ན་སོང་ན་སྐྲ་ཤད་ལྟ་བུ་དེ་ན་ཚ་ཡོད་མཁན་མི་གཅིག་པུས་མཐོང་གི་རེད་མ་གཏོགས་པའི་ཨེ་ནི་བཀྲ་ཤིས་དོན་གྲུབ་ལ་སོགས་པ་ཚང་མ་མཐོང་གི་ཡོད་མ་རེད། ཁྱད་ཆོས་དང་པོ་མེད་པ་རེད། ཨེ་ནི་དེ་ནས་ག་སོ་ལས་མཐུན་པ་ལ་སྣང་བ་ཟེར་མཁན་དེ་མཐུན་སྣང་ཚང་མས་ཀྱི་མཐུན་སྣང་ཚང་མས་ཀྱི་མཐུན་པར་སྣང་བ་ཟེར་ནས་ཁྱད་ཆོས་དེ་ཚང་གི་ཡོད་མ་རེད། ཨ་ནི་དོན་བྱེད་མི་ནུས་མཁན་རེད་དེ་རེད། དཔེར་ན་ནམ་མཁའ་ལ་ཟླ་བ་གཉིས་མཐོང་ན། དཔེར་ན་མི་གཅིག་གིས་བད་ཀན་གྱི་ནད་རབ་རིབ་ན་སོང་ན་ནམ་མཁའ་ལ་ཟླ་བ་གཉིས་མཐོང་གི་ཡོད་རེད། ད་ནམ་མཁའ་ལ་ཟླ་བ་གཉིས་དེ་ཚང་མས་མཐོང་གི་ཡོད་མ་རེད། བྱས་ཙང་དེ་ནི་ལས་མཐུན་པ་ལ་སྣང་བ་ཟེར་ཁྱད་ཆོས་དེ་མ་ཚང་། ཨ་ནི་ནམ་མཁའ་ལ་མཐོང་བའི་ཟླ་བ་གཉིས་པོ་དེ་ཨ་ནི་མེ་ཏོག་གི་ཁ་ཞལ་ཁ་ཕྱེ་བ་ལྟ་བུ། མིག་ལ་ཕན་པ་ལྟ་བུ། ཚ་བའི་གདུང་བ་སེལ་བ་ལྟ་བུར་བེད་སྤྱོད་གང་ཡང་ཡོད་མ་རེད། དེ་དོན་བྱེད་མི་ནུས་མཁན། ཨ་ནི་ཁོར་བརྟག་དཔྱད་བྱེད་དགོས་ཡོད་མ་རེད། ཁྱད་ཆོས་གསུམ་པ་ཡོད་མ་རེད། བརྟགས་ན་མ་གྲུབ་པ་ཟེར་ཡོད་མ་རེད། བརྟག་དཔྱད་མ་བྱས་ན་ཡང་དང་པོ་ནས་མེད་བསྡད་མཁན་ཅིག་རེད། དེ་ནི་ཁྱད་ཆོས་གསུམ། དེ་ལྟ་བུའི་ཁྱད་ཆོས་གསུམ། དེ་རེད། ཁྱད་ཆོས་གསུམ་ལྡན་དེ་ཟེར་རེད། ད་མཐུན་སྣང་མ་ཡིན་མཁན། དོན་བྱེད་མི་ནུས་མཁན། བརྟག་དཔྱད་མ་བྱས་ན་ཡང་དང་པོ་ནས་མེད་བསྡད་མཁན། དེ་འདྲའི་ཁྱད་ཆོས་གསུམ་ཚང་བའི་ཨ་ནི་ཀུན་རྫོབ་ཐམས་ཅད་ལོག་པའི་ཀུན་རྫོབ་ཡིན་ཟེར་དགོས་རེད། ད་འདི་ལ་ཁྱད་ཆོས་གསུམ་དགོས་རེད་བ། བྱས་ཙང་འདི་འཁྲུལ་པའི་འཁྲུལ་ཤེས་ཟེར་དེ་ཡུལ་ཅན་རེད། སྣང་བ་ཟེར་དེ་ཡུལ་རེད། ཁྱད་ཆོས་དེ་ཡུལ་གྱི་སྟེང་དུ་ཚང་དགོས་རེད། ད་འཁྲུལ་ཤེས་ལ་ཟེར་ན། བད་ཀན་གྱི་ནད་རབ་རིབ་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་སེམས་དེ་ལ། འཕྲལ་གྱི་འཁྲུལ་རྒྱུ་སྐྱོན་ཤོར་བའི་སེམས་དེ་ཡི་སྣང་བ་དེ་ཡུལ། ཁྱད་ཆོས་གསུམ་ཚང་བ་དེ་ཚོ་ཚང་མ་ལོག་པའི་ཀུན་རྫོབ་ཡིན་ཟེར་དགོས་རེད། ད་ཁྱད་ཆོས་གསུམ་ག་རེ། དེ་ནི་མཐུན་སྣང་མེད་མཁན། མཐུན་སྣང་མེད་མཁན། དོན་བྱེད་མི་ནུས་མཁན། བརྟག་དཔྱད་མ་བྱས་ན་ཡང་དང་པོ་ནས་མེད་བསྡད་མཁན། དེ་འདྲའི་གསུམ་ཚང་བ་དེ་ལོག་པའི་ཀུན་རྫོབ་ཟེར་བ་རེད། དཔེར་ན་ནམ་མཁའི་ཟླ་བ་ལྟ་བུ་རེད། ད་བད་ཀན་གྱི་ནད་རབ་རིབ་ན་སོང་ན། ནམ་མཁའ་ལ་ཟླ་བ་གཉིས་མཐོང་ཡོང་གི་རེད། ད་ནམ་མཁའ་ལ་ཟླ་བ་གཉིས་པོ་དེ་ཁོ་རང་གཅིག་པུས་མཐོང་གི་རེད་མ་གཏོགས་པའི་མི་གཞན་དག་སུ་གང་གིས་མཐོང་གི་ཡོད་མ་རེད། བྱས་ཙང་མཐུན་སྣང་ཟེར་དེ་མེད་པ་རེད། ཨ་ནི་ནམ་མཁའ་ལ་ན་ཚ་ཡོད་མཁན་མི་ཁོས་ནམ་མཁའ་ལ་ཟླ་བ་གཉིས་མཐོང་གི་ཡོད་རེད་དེ། དེ་ནས་ནམ་མཁའ་ཟླ་བ་གཉིས་ཀྱི་མཐོང་ཡ་ནམ་མཁའ་དེ་མཐོང་ཡ་གི་ཟླ་བ་དེ་གི་ཨ་ནི་བེད་སྤྱོད་གང་ཡང་ཡོད་མ་རེད། ཚ་བའི་གདུང་བ་སེལ་བ་ལ་བེད་སྤྱོད་ཡོད་མ་རེད། མེ་ཏོག་གི་ཞལ་ཁ་ཕྱེ་བ་ལ་བེད་སྤྱོད་ཡོད་མ་རེད། ཨ་ནི་མིག་ལ་ཕན་པ་ལྟ་བུ་ལ་བེད་སྤྱོད་ཡོད་མ་རེད་ཟེར་བ་རེད། ཨ་ནི་ནམ་མཁའ་ལ་ཡོད་བསྡད་པའི་ཟླ་བ་དེ་ཨ་ནི་བརྟག་དཔྱད་མ་བྱས་ན་ཡང་དང་པོ་ནས་མེད་བསྡད་མཁན་རེད་ཟླ་བ་གཉིས་དེ། ཨོ་དེ་འདྲ་རེད། ཨ་ནི་འཁྲུལ་ཤེས་ལ་སྣང་བ་ཟེར་ནས། འདི་གི་ཚང་མ་ལོག་པའི་ཀུན་རྫོབ་ཚང་མ་དེར་བཤད་སོང་བ་རེད། མདོར་ན་འཁྲུལ་ཤེས་ལ་སྣང་བ་སྟེ། བད་ཀན་གྱི་ནད་རབ་རིབ་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་སེམས་ཀྱི་སྣང་བ་ཡུལ་ཁྱད་ཆོས་གསུམ་ཡོད་མཁན་ཚང་མ་ཨ་ནི་ལོག་པའི་ཀུན་རྫོབ་ཡིན་ཟེར་བ་རེད། ད་ལོག་པའི་ཀུན་རྫོབ་ཀྱི་དཔེར་བརྗོད་བཤད་པའི་སྐབས་སུ་ཐ་སྙད་དུའང་དོན་བྱེད་མི་ནུས་ཟེར་ན། དེ་ནི་ཐ་སྙད་ཀུན་རྫོབ་ཏུ་བེད་སྤྱོད་མེད་མཁན་གྱི་དཔེར་བརྗོད་འདྲ་པོ་ག་འདྲ་བཞག་གི་ཡིན་པ་ཟེར་ན། དེ་ནི་ཟླ་བ་གཉིས་ལྟ་བུ་བཞག་ན་འགྲིག་གི་རེད་ཟེར་བ་རེད། བྱས་ཙང་འདིར་འཁྲུལ་ཤེས་ལ་སྣང་བ་བར་དུ་ལོག་པའི་ཀུན་རྫོབ་བཤད་ཚར་བ་རེད། འདི་འོག་ལ་དཔེར་བརྗོད་རེད། དེ་ནི་ཐ་སྙད་དུའང་དོན་བྱེད་མི་ནུས་པ་སྟེ། དེ་ནི་ཁྱད་ཆོས་གསུམ། ལོག་པའི་ཀུན་རྫོབ་ལ་ཁྱད་ཆོས་གསུམ་ཡོད་རེད་བ། ལོག་པའི་ཀུན་རྫོབ་ལ་ཁྱད་ཆོས་དང་པོ་ག་རེ། མཐུན་སྣང་མེད་མཁན། གཉིས་པ་དོན་བྱེད་མི་ནུས་མཁན། གསུམ་པ་བརྟག་དཔྱད་མ་བྱས་ན་ཡང་མེད་བསྡད་མཁན། དེ་ནི་ཁྱད་ཆོས་གསུམ་རེད། དེའི་ནང་ནས་གཉིས་པ་ཐ་སྙད་དུའང་དོན་བྱེད་མི་ནུས་པ་སྟེ། དོན་བྱེད་མི་ནུས་མཁན་ཟེར་བ་དེ་གི་དཔེར་བརྗོད་བཞག་ན་སུ་བཞག་གི་ཡིན་ཟེར་ན། ཟླ་བ་གཉིས་ལྟ་བུ་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། སྐྲ་ཤད་ལྟ་བུ་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། སྒྱུ་མ་ཟེར་ན་དེ་ནི་ག་སུ་རེད། སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ལ་སོགས་པ་བཞག་ན་ཡང་འགྲིག་གི་རེད། དེ་བཞག་ན་འགྲིག་གི་རེད་ཟེར་བ་རེད། དཔེར་ན་ཟླ་བ་གཉིས་དེ་བད་ཀན་གྱི་ནད་ན་མཁན་གྱི་མི་དེ་གིས་ནམ་མཁའ་ལ་ཟླ་བ་གཉིས་མཐོང་གི་རེད་དེ། ཟླ་བ་གཉིས་ལ་བེད་སྤྱོད་ཡོད་མ་རེད། དེ་ནས་ག་རེ་བེད་སྤྱོད་ཡོད་མ་རེད་ཟེར་དུས། དེ་ནས་ཚ་བའི་གདུང་བ་སེལ་བའི་བེད་སྤྱོད་ཡང་ཡོད་མ་རེད། དེ་ནས་མེ་ཏོག་ཀུ་མུ་ད་ལྟ་བུ་ཁ་ཕྱེ་བའི་བེད་སྤྱོད་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ནས་མིག་ལ་ཕན་པ་ལྟ་བུའི་བེད་སྤྱོད་ཡང་ཡོད་མ་རེད། ཡང་ན་སྐྲ་ཤད་ཟེར། སྐྲ་ཤད་ཟེར་ན་སྐྲ་རང་རེད། ད་བད་ཀན་གྱི་ནད་རབ་རིབ་ན་སོང་ན་ཅོག་ཙེའི་སྟེང་དུ་ཨ་ནི་རང་གི་པང་པ་གང་ལྟར་རང་གི་མདུན་དུ་སྐྲ་དངོས་སུ་བབས་བསྡད་པ་མཐོང་གི་རེད། འདི་འདྲའི་སྐྲ་བབས་བསྡད་པ་དེ་སྐྲ་ཡི་བེད་སྤྱོད་རྩ་ནས་ཡོད་མ་རེད། སྐྲ་ཡི་ལས་ཀ་རྩ་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཡང་ན་སྒྱུ་མ་ཟེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་དང་གླང་པོ་འདྲ་བོ་ཡིན་པ་ཡིན་ན། འདི་ལ་བེད་སྤྱོད་རྩ་ནས་ཡོད་མ་རེད། རྟ་ལ་ཅ་ལག་རྡོག་སྒྲིལ་ལ་སོགས་པ་བཀལ་བ་ལྟ་བུའི་བེད་སྤྱོད་ཡོད་མ་རེད། གླང་ཆེན་ལྟ་བུ་ལ་དེ་ནས་ད་ལྟ་དེ་ཅ་ལག་འཁྱེར་བཅུག་ཡས་ཀྱི་བེད་སྤྱོད་ལ་སོགས་པ་གང་ཡང་ཡོད་མ་རེད། འདི་ཚོ་མཐའ་དག་དེ་ལ་སོགས་པ་མཐའ་དག་ཨ་ནི་བེད་སྤྱོད་མེད་མཁན་གྱི་དཔེར་བརྗོད་ཡིན་ཟེར་བ་རེད། འདི་བྱས་ཙང་ད་ལོག་པའི་ཀུན་རྫོབ་ཟེར། ང་རང་ཚོ་ད་འདི་རེད་བ། ཡང་དག་ཀུན་རྫོབ་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། འཕྲལ་གྱི་འཁྲུལ་རྒྱུ་མེད་པའི་སེམས་ལ། སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ་ཡང་དག་ཀུན་རྫོབ། འཕྲལ་གྱི་འཁྲུལ་རྒྱུ་ཡོད་མཁན་གྱི་སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ། དེ་ནི་ལོག་པའི་ཀུན་རྫོབ་ཡིན་ཟེར་གྱི་རེད། དཔེར་ན་ཡང་དག་ཀུན་རྫོབ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། དེ་ནི་འཕྲལ་གྱི་འཁྲུལ་རྒྱུ་བད་ཀན་གྱི་ནད་རབ་རིབ་ལ་སོགས་པ་ཡོད་མཁན་གྱི་སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ། དེ་ནི་ད་འདི་རུ་ག་སོ་རེད། ཡང་དག་ཀུན་རྫོབ་ཆགས་འགྲོ་གི་རེད་བ། དེ་རེད། དེ་ནས་འཕྲལ་གྱི་འཁྲུལ་རྒྱུ་བད་ཀན་གྱི་ནད་རབ་རིབ་ལ་སོགས་པ་ཡོད་མཁན་གྱི་ཨ་ནི་སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ་ལོག་པའི་ཀུན་རྫོབ་ཡིན་ཟེར་གྱི་རེད། འདི་ལ་ཁ་ཅིག་མཐོ་རིས་ཀྱི་རྒྱུ་ཡང་དག་ཀུན་རྫོབ། ངན་སོང་གི་རྒྱུ་ལོག་པའི་ཀུན་རྫོབ་ཟེར་བ་ནི་དབུ་མའི་གཞུང་གི་བསྟན་བཅོས་སམ། མདོ་གང་ལས་བཤད་པ་མེད་པའི་གྱི་ན་སྟེ་ཟེར་འདུག་ད་དེར་གྱི་ན་སྟེ་ཟེར་དུས་འདི་ལ་ཟེར་དུས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་བ་འདི་ལ་ཟེར། བོད་ཀྱི་མཁས་པ་ཁ་ཅིག་གིས་ཡང་མཚན་ཉིད་འདི་འདྲ་བཞག་གི་འདུག་ཟེར་བ་རེད། འདི་ལ་ཟེར། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་བ་གཉིས་པོ་འདི་ལ། བོད་ཀྱི་མཁས་པ་ཁ་ཅིག་གིས་མཚན་ཉིད་འདི་འདྲ་བཞག་གི་འདུག་ཟེར་བ་རེད། མཐོ་རིས་ཀྱི་རྒྱུ་དེ་ཡང་དག་ཀུན་རྫོབ་ཀྱི་མཚན་ཉིད་ཡིན། ངན་སོང་གི་རྒྱུ་དེ་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཟེར་བ་དེ་རྩ་ནས་འགྲིག་མི་འདུག་ཟེར་བ། དེ་འདྲ་ཅིག་དབུ་མའི་གཞུང་ལ་སོགས་པའི་བསྟན་བཅོས་སམ་ཟེར་ན། དབུ་མའི་གཞུང་ལ་སོགས་པའི་ནང་པའི་བསྟན་བཅོས་གང་དུ་ཡང་དེ་འདྲ་གསུངས་མི་འདུག་ཟེར་བ་རེད། དེའི་སྟེང་དུ་དེ་ནས་སངས་རྒྱས་ཀྱི་མདོ་གང་ལ་ཡང་སངས་རྒྱས་མདོ་ག་བ་ལ་ཡང་དེ་འདྲའི་བཤད་པ་མེད་པས་དེ་འདྲ་གསུངས་མི་འདུག་ཟེར་བ་རེད། བྱས་ཙང་གྱི་ན་ཟེར་དེ་འདྲའི་མཚན་ཉིད་དེ་མཚན་ཉིད་ཐེབས་ཆག་ཞེ་པོ་རེད་ཟེར་བ་རེད། བོད་པ་ཚོ་ལབ་ཀྱི་འདུག་བ། དེ་ནས་ མཐོ་རིས་ལྷ་དང་མིའི་རྒྱུ་དེ་ཡང་དག་ཀུན་རྫོབ་ཀྱི་མཚན་ཉིད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་རྒྱུ་དེ་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཟེར་གྱི་འདུག་སྟེ། དེ་འདྲའི་མཚན་ཉིད་ཅིག་དེ་ནས་དབུ་མའི་གཞུང་ལ་སོགས་པའི་ནང་པའི་བསྟན་བཅོས་ག་བ་ལ་ཡང་གསུངས་མི་འདུག་དེ་ནས་ད་ག་ནང་བཞིན་དེ་འདྲའི་མཚན་ཉིད་དེ་སངས་རྒྱས་ཀྱི་མདོ་གང་ནས་ཀྱང་ག་བ་ལས་ཀྱང་བཤད་པ་མེད་གསུངས་མི་འདུག་བྱས་ཙང་གྱི་ན་ཟེར་ན་གྱི་ན་སང་ཐེབས་ཆག་ཞེས་པའི་དོན་དག་རེད། སྐྱོ་བོ་དམན་པ་དེ་འདྲའི་མཚན་ཉིད་ཐེབས་ཆག་རེད་འདུག་ཟེར་བ་རེད། འོ་ན་དེ་ནས་འོ་ན་ད་ལྟ་དེ་ག་སོ་རེད། ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ཀྱི་མཚན་ཉིད་སྔར་བཤད་པ་མ་ཡིན་པ་ད་དུང་གཞན་དག་བཤད་པ་ཡོད་རེད་པས་ཟེར། ཡོད་རེད་ཟེར་བ་རེད། འདི་ལ་འདི་དབུ་མ་རང་རྒྱུད་པའི་སྐད་ཆ་བཤད་ཀྱི་འདུག་བ། ད་འདི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ད་དུང་བཤད་པ་དེ་འདྲས་འདུག་ཟེར་བ་རེད། བྱས་ཙང་འདི་བར་དུ་དེ་རེད་བ། དབུ་མའི་གཞུང་ལ་སོགས་པ་བསྟན་བཅོས་སམ། ད་བསྟན་བཅོས་སམ་ཟེར་གང་ནས་ཀྱང་ཡི་གེ་ལ་སྦྱར་རྒྱུ་རེད། དབུ་མའི་གཞུང་ལ་སོགས་པ་བསྟན་བཅོས་གང་ནས་ཀྱང་བཤད་པ་མེད་པས་གྱི་ན་ཟེར་སྦྱར། ཨ་ནི་ད་ལྟ་དེ་མདོ་གང་ནས་ཀྱང་བཤད་པ་མེད་པས་གྱི་ན་ཟེར་སྦྱར་རྒྱུ་རེད། བྱས་ཙང་དེ་རེད་བ། དབུ་མའི་གཞུང་ལ་སོགས་པ་བསྟན་བཅོས་གང་ནས་ཀྱང་བཤད་པ་མེད་པས་གྱི་ན་སྟེ། ཨ་ནི་དབུ་མའི་གཞུང་ལ་སོགས་པའི་ནང་པའི་བསྟན་བཅོས་གང་ནས་ཀྱང་ནང་པའི་བསྟན་བཅོས་ཚང་མ་ནས་བཤད་པ་མེད་པས་གྱི་ན་སྟེ། དེ་འདྲའི་མཚན་ཉིད་བཤད་མེད་པ་ཡིན་དུས། ཁྱེད་རང་གི་མཚན་ཉིད་བཞག་ལུགས་ཀྱི་མཚན་ཉིད་དེ་ནི་ཞེ་དྲག་གི་ཐེབས་ཆག་སྐྱོ་བོ་རེད་འདུག་ཟེར་བ་རེད། མདོ་གང་ནས་ཀྱང་བཤད་པ་མེད་པས་ཟེར་ན། ཨ་ནི་དེ་འདྲའི་མཚན་ཉིད་དེ་སངས་རྒྱས་ཀྱི་མདོ་གང་ནས་ཀྱང་གསུངས་པ་མེད་པ་ཡིན་དུས། ཨ་ནི་དེ་འདྲའི་མཚན་ཉིད་དེ་མཚན་ཉིད་དམན་པ་སྐྱོ་བོ་ཐེབས་ཆག་ཡིན་ཏེ་ཟེར་བ་རེད། ཨ་ནི་ད་བདེན་གཉིས་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཅིག་ད་ལྟའི་བཤད་པ་གོང་དུ་བཤད་པ་ཙམ་མ་ཡིན་པར་ད་དུང་གཞན་དག་ཡང་དབུ་མ་རང་རྒྱུད་པའི་གཞུང་ནས་བཤད་པ་འདུག་ཟེར་བ་རེད། དེ་འདིར་གཉིས་པ་དེ་རེད། བདེན་གཉིས་ལས་ཟེར་ཏེ། ཡང་དེ་ཡེ་ཤེས་སྙིང་པོའི་བདེན་གཉིས་ལས་ཏེ་གཞུང་ད་ག་རང་རེད། བདེན་གཉིས་ལས། སྣང་དུ་འདྲ་ཡང་དོན་བྱེད་དག་མི་ནུས། དོན་བྱེད་དག་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་བྱེད་ཟེར་དུས། སྣང་དུ་འདྲ་ཡང་ཟེར། ད་དེ་འདི་རེད་བ། འདི་ཡེ་ཤེས་སྙིང་པོས་མཛད་པའི་བདེན་གཉིས་ལས་རེད། སྣང་དུ་འདྲ་ཡང་ཟེར། ནམ་མཁའི་ཟླ་བ་དང་ཆུ་ནང་གི་ཟླ་བ་གཉིས་ཟེར། སྣང་དུ་ཟེར་ན། དེ་ནས་ཟླ་བར་མཐོང་བ་འདྲ་འདྲ་ཡིན་པ་ཡིན་ན་ཡང་ཟེར། སྣང་དུ་འདྲ་ཡང་ཟེར། ནམ་མཁའ་ལ་ཟླ་བ་གཅིག་མཐོང་གི་ཡོད་རེད། ཡང་ཆུའི་ནང་དུ་ཡང་ཟླ་བ་གཅིག་མཐོང་གི་ཡོད་རེད། སྣང་དུ་འདྲ་ཡང་ཟེར་ན། ཟླ་བར་མཐོང་བ་འདྲ་འདྲ་ཡིན་པ་ཡིན་ན་ཡང་ཟེར་བ་རེད། དོན་བྱེད་ནུས་དང་མི་ནུས་ཕྱིར་ཟེར། དོན་བྱེད་ནུས་དང་མི་ནུས་ཕྱིར་ཟེར་དུས། དོན་བྱེད་དག་ནུས་པའི་ཕྱིར་ཏེ། ནམ་མཁའ་ལ་ཡོད་པའི་ཟླ་བ་དེ་ཚ་བའི་གདུང་བ་གསོ་བ་ལ་སོགས་པའི་ལས་ཀ་ཡོད་རེད། མི་ནུས་ཕྱིར་ཟེར་ན་ཆུའི་ནང་གི་ཟླ་བ་དེ། དེ་ནས་ཚ་བའི་གདུང་བ་གསོ་བ་ལ་སོགས་ལས་ཀ་རྩ་ནས་མེད་པ་རེད། བྱས་ཙང་ཨ་ནི་ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་དབྱེ་བ་བྱེད་ཟེར་ན། ཡང་དག་ཀུན་རྫོབ་ཀྱི་ནི་དབྱེ་བ། ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་ཟེར་བ་གཉིས་ཀ་ལ་བྱེད་དགོས། ཡང་དག་ཀུན་རྫོབ་ཀྱི་ནི་དབྱེ་བ། ཡང་དག་མ་ཡིན་པའི་ཀུན་རྫོབ་དབྱེ་བ། ཡང་དག་ཀུན་རྫོབ་དབྱེ་བ་སྟེ། དེ་ནི་བེད་སྤྱོད་ཡོད་མཁན་ནམ་མཁའ་ལ་ཡོད་པའི་ཟླ་བ། དེ་ནི་ཚ་བའི་གདུང་བ་མེད་པར་བཟོ་བའི་བེད་སྤྱོད་ཡོད་མཁན་དེ། ཡང་དག་ཀུན་རྫོབ་ཀྱི་ནི་དབྱེ་བ་སྟེ། དེ་ནི་ཡང་དག་ཀུན་རྫོབ་ཀྱི་དབྱེ་བ་ཡིན་ཟེར་བ་རེད། ཡང་དག་ཨ་ནི་ཆུ་ནང་གི་ཟླ་བ་ཚ་བའི་གདུང་བ་སེལ་བའི་བེད་སྤྱོད་རྩ་ནས་མེད་མཁན་དེ། ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་དབྱེ་བ་སྟེ། ལོག་པའི་ཀུན་རྫོབ་ཀྱི་དབྱེ་བ་ཡིན། དེ་འདྲའི་དབྱེ་བ་གཉིས་བྱས་སོ་ཟེར་བ་རེད། ད་བཤད་སྟངས་ཏོག་ཙམ་མ་འདྲ་བ་རེད། འདི་སྐབས་སུ་དེ་ནས་ཁྱད་ཆོས་གཅིག་མ་གཏོགས་ཡོད་མ་རེད། ཡང་དག་དེ་ནས་ཚ་བའི་གདུང་བ་སེལ་བ་ལ་སོགས་པའི་དོན་བྱེད་ནུས་མཁན་གྱི་ཀུན་རྫོབ་དེ་ཡང་དག་ཀུན་རྫོབ། དེ་ནས་ཚ་བའི་གདུང་བ་སེལ་བ་ལ་སོགས་པའི་དོན་བྱེད་མི་ནུས་མཁན་དེ་ལོག་པའི་ཀུན་རྫོབ་ཞེས་པ་རེད། དེ་གཅིག་པ་རེད། ད་ལྟ་དེ་མེ་འདྲ་བོ་ཅིག་ཆ་བཞག་ན་འགྲིག་གི་རེད། ཐབ་ཚང་ནང་གི་མེ་ལྟ་བུ། དེ་ནི་དོན་བྱེད་ནུས་ཀྱི་ཡོད་རེད། སྒྱུ་མ་མཁན་གྱིས་སྤྲུལ་པའི་མེ་ལྟ་བུ་དེ་དོན་བྱེད་མི་ནུས་པ་རེད། བྱས་ཙང་སྒྱུ་མ་མཁན་གྱིས་སྤྲུལ་པའི་མེ་དེ་ལོག་པའི་ཀུན་རྫོབ། ཨ་ནི་ཐབ་ཚང་ནང་གི་མེ་དེ་ཡང་དག་ཀུན་རྫོབ་རེད། བྱས་ཙང་སྣང་དུ་འདྲ་ཡང་ཟེར། ད་སྣང་དུ་འདྲ་ཡང་བསྐྱར་ཞུས་ན་སྣང་དུ་ད་ལྟ་དེ་ལ་ཟླ་བ་ལ་དཔེ་བཞག་པ་རེད། ནམ་མཁའ་ལ་ཟླ་བ་ཅིག་མཐོང་གི་ཡོད་རེད། ཨ་ནི་ཆུའི་ནང་དུ་ཡང་ཟླ་བ་ཅིག་མཐོང་གི་ཡོད་རེད། སྣང་དུ་འདྲ་ཡང་ཟེར་གཉིས་ཀ་ཟླ་བར་མཐོང་བ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། དོན་བྱེད་དག་ནུས་པའི་ཕྱིར་དང་སྟེ། ནམ་མཁའ་ལ་ཡོད་པའི་ཟླ་བ་དེ་ཚ་བའི་གདུང་བ་སེལ་བའི་དོན་བྱེད་ནུས་ཀྱི་ཡོད་རེད། ཨ་ནི་མི་ནུས་ཕྱིར་ཟེར་ན་ཆུའི་ནང་གི་ཟླ་བ་དེ་ལ་ ཚ་བའི་གདུང་བ་སེལ་བ་ལ་སོགས་པའི་དོན་བྱེད་ནུས་ཀྱི་ཡོད་མ་རེད། བྱས་ཙང་། ནམ་མཁའི་ཟླ་བ་ཚ་བའི་གདུང་བ་སེལ་མཁན་གྱི་ཟླ་བ་དེ་ལ་ཟླ་བ་དེ་ཡང་དག་ཀུན་རྫོབ་ཀྱི་ནི་དབྱེ་བ་སྟེ་ཡང་དག་ཀུན་རྫོབ་ཡིན། ཆུ་ནང་གི་ཟླ་བ་ཚ་བའི་གདུང་བ་སེལ་བའི་བེད་སྤྱོད་མེད་མཁན་དེ་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་དབྱེ་བ་སྟེ་ལོག་པའི་ཀུན་རྫོབ་ཀྱི་དབྱེ་བ་བྱས་པ་ཡིན་ནོ། ད་འདི་གཉིས་བྱུང་བ་རེད་བ། ད་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྔོན་མ་དེ་དབུ་མ་རང་ལུགས་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་དབྱེ་བ་ཁྱད་པར་རེད། ད་ལྟ་དེ་འཇིག་རྟེན་པ་དཀྱུས་མ་གི་དེ་ནི་བློ་དང་བསྟུན་པའི་ཡང་དག་དང་ཀུན་རྫོབ་ཀྱི་དབྱེ་བ་རེད། ཁོ་ཚོ་རྒྱ་ཆེན་པོ་ཤེས་ཀྱི་ཡོད་མ་རེད། འཇིག་རྟེན་པ་དེ་ཚོ་དཔེར་ན་ལུག་འཚོ་འགྲོ་མཁན་གྱི་འཇིག་རྟེན་པ་ལྟ་བུ། ཞིང་ཁ་རྨོས་འདུག་གི་འཇིག་རྟེན་པ་ལྟ་བུ་དེ་ཚོ་གི་བེད་སྤྱོད་ག་རེ་བྱེད་ཐུབ་དགོས་ན་འདི་དངོས་གནས་རེད་བསམ་དགོས་རེད། བེད་སྤྱོད་བྱེད་ཐུབ་དགོས་ན་རྫུན་མ་རེད་བསམ་དགོས་རེད། ཁོ་རང་གི་ནམ་མཁའ་ལ་ཤར་བའི་ཟླ་བ་དེ་ཁོ་དངོས་གནས་བེད་སྤྱོད་འདུག་བསམ་གྱི་ཡོད་རེད། ཆུའི་ནང་གི་ཟླ་བ་དེ་ཁོས་བེད་སྤྱོད་ཡོད་མ་རེད་བསམ་གྱི་ཡོད་རེད། ད་དེ་རེད། ཁོ་རང་འདི་མ་གཏོགས་ཨ་ནི་རྒྱ་ཆེན་པོ་བརྟག་དཔྱད་བྱས་ན་མི་རྙེད་པ། བརྟག་དཔྱད་དེ་ནི་མ་བྱས་ན་ཡང་མེད་བསྡད་མཁན་དེ་འདྲས་ཤེས་ཀྱི་ཡོད་མ་རེད་ཁོ་གིས། ཨ་ནི་ལས་འདྲ་འདྲ་བསགས་ནས་མཐོང་དགོས་འདྲ་པོ། ལས་ལ་འདྲ་འདྲ་མ་བསགས་པར་མཐོང་མི་དགོས་པ་དེ་ཚོ་ཁོས་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་སྔོན་མ་ཁྱད་ཆོས་གསུམ་ཡོད་མཁན་གྱི་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཟེར་མཁན་དེ་དབུ་མ་རང་ལུགས་ཀྱི་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་དབྱེ་བ་རེད། ད་ལྟ་འདི་བཤད་དེ་བེད་སྤྱོད་ཡོད་མཁན་དེ་ལ་ཡང་དག་ཀུན་རྫོབ། བེད་སྤྱོད་མེད་མཁན་དེ་ལོག་པའི་ཀུན་རྫོབ་ཟེར་ན་འཇིག་རྟེན་པའི་གི་ཡང་དག་དང་ཀུན་རྫོབ་ཀྱི་དབྱེ་བ་ཁྱད་ཆོས་བྱས་པ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ད་འདི་བར་དུ་དེ་ནས་ཀུན་རྫོབ་བདེན་པ་ཟེར་མཁན་དེ་བཤད་པ་རེད། ད་མདོར་ན་ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ཟེར་ཟེར་དུས། དེ་ནས་དེ་རེད་བ། བརྟག་དཔྱད་དབུ་མའི་རིགས་པས་བརྟག་དཔྱད་རྩ་བ་རང་ནས་མི་བྱེད་མཁན་གྱི་བློ་ཡི་ཡུལ་དེ་ལ་ཀུན་རྫོབ་བདེན་པ་ཟེར་བ་རེད། དེ་ལ་གཉིས་བྱུང་བ་རེད་བ། ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ། ཨ་ནི་དེ་རེད། འཕྲལ་གྱི་འཁྲུལ་རྒྱུ་རྩ་རང་ནས་མེད་པའི་སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ་ལ་ཨ་ནི་ཡང་དག་ཀུན་རྫོབ། འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་སེམས་ཀྱི་ཡུལ་ཁྱད་ཆོས་གསུམ་ཡོད་མཁན་དེ་ལ་ལོག་པའི་ཀུན་རྫོབ་ཟེར་གྱི་རེད་ཟེར་དགོས། ད་འདི་དབུ་མ་རང་རྒྱུད་པ་དབུ་མ་རང་ལུགས་ཀྱི་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཀྱི་ཁྱད་པར་བཤད་པ་རེད། ཨ་ནི་འཇིག་རྟེན་པ་དེ་ཚོ་གི་ཡང་དག་དང་ལོག་པའི་མིང་བེད་སྤྱོད་བྱས་ནས་མ་བྱས་ན་དོན་དག་དེ་ཡོད་རེད་ཟེར། ད་ཡང་དག་ཀུན་རྫོབ་ཟེར་ན་ལོག་པའི་ཀུན་རྫོབ་ཟེར་ན་ཐ་སྙད་དེ་ཁོ་ཚོས་བེད་སྤྱོད་བྱེད་ཀྱི་ཡོད་མ་རེད་དེ། དོན་དག་ཁོ་ཚོ་ལ་ཡོད་དེ་ཡོད་རེད། ནམ་མཁའ་ལ་མཐོང་བའི་ཟླ་བ་དེ་ལ་བེད་སྤྱོད་བྱེད་རྒྱུ་ཡོད་པ་ཅིག་ཆུ་ནང་གི་ཟླ་བ་ལ་བེད་སྤྱོད་མེད་དེ་མཁན་ཅིག་ཐབ་ཚང་གི་ནང་གི་མེ་ལ་བེད་སྤྱོད་ཡོད་པ་ཅིག་སྒྱུ་མ་མཁན་གྱིས་སྤྲུལ་པའི་མེ་ལ་བེད་སྤྱོད་མེད་དེ་པ་ཅིག་དེ་དངོས་གནས་ཡིན་པ་དང་རྫུན་མ་ཡིན་པའི་དབྱེ་འབྱེད་ཡོད་དུས། དེ་འདྲའི་ཡང་དག་ལོག་པའི་དེ་འཇིག་རྟེན་པའི་བློ་ལ་ལྟོས་ནས་བཞག་པ་རེད་ཟེར། ད་འཇིག་རྟེན་པའི་བློ་ལ་ལྟོས་ན་ཨ་ནི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞག་པ་རེད་ཟེར། ཞེས་གསུངས་པ་ལྟར་རོ། དེ་ནི་ད་དོན་དམ་ལ་སྐབས་འདིར་སྤྱིར་ཡེ་ཤེས་བློ་ལ་ལྟོས་ནས་དོན་དམ་དང་ཀུན་རྫོབ་ཞེས་པའི་སྐབས་ཀྱི་དོན་དམ་བདེན་པ་ཟེར་མཁན་དེ། རྟོག་གེ་ལ་གྲགས་པའི་དོན་བྱེད་ནུས་པ་མ་ཡིན་ནོ་སྟེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་བཤད་པའི་དོན་དམ་བདེན་པ་ལ་ཟེར་གྱི་མ་རེད་ཟེར་བ་རེད། ཁོ་ཚོའི་ལུགས་ཀྱི་དོན་དམ་བདེན་པ་ཟེར་ན། བེད་སྤྱོད་ཡོད་མཁན་ཅིག་ལ་དོན་བྱེད་ནུས་པ། བེད་སྤྱོད་ཡོད་མཁན་ཅིག་ལ་ཟེར། དངོས་གནས་དོན་བྱེད་ནུས་པ་ཟེར་ན་འབྲས་བུ་སྐྱེད་ཐུབ་མཁན་ཅིག་དོན་བྱེད་ནུས་པ་ཟེར་ན། དོན་བྱེད་ནུས་པ་ཟེར་ན་འབྲས་བུ། དཔེར་ན་ང་ཚོ་དངོས་པོའི་མཚན་ཉིད་ལ། དོན་བྱེད་ནུས་པ་ཟེར་ལབ་དགོས་ར། དོན་བྱེད་ནུས་པ་ཟེར་ན་འབྲས་བུ་སྐྱེད་ཐུབ་མཁན་ཅིག་དེ་རེད། ད་ཁོ་ཚོ་དོན་བྱེད་ནུས། ཁོ་ཚོ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་དོན་དམ་བདེན་པ་ཟེར་ན་དངོས་པོ་ལ་ཅིག་ལ་ངོས་བཟུང་གི་ཡོད་རེད། དོན་བྱེད་ནུས་མཁན་གྱི་དོན་བྱེད་ནུས་དངོས་པོ་ཅིག་ལ་ངོས་བཟུང་གི་ཡོད་རེད། འདི་ལ་ཟེར་གི་མ་རེད་ཟེར་བ་རེད། འདི་ལ་རྩ་ནས་ཟེར་གི་མ་རེད་ཞེས་པ་རེད། བྱས་ཙང་དབུ་མའི་སྐབས་འདི་ནི་དབུ་མ་ལ་གྲགས་པའི་དོན་དམ་སྤྲོས་པ་དང་བྲལ་བ་ཞེས་བྱ་བ་འདོད་པར་བྱའོ་ཟེར། འདི་ལ་འགྲེལ་པ་རྒྱབ། འདིར་ནི་དབུ་མ་ལ་གྲགས་པའི་སྤྲོས་པ་དང་བྲལ་བ་ཞེས་བྱ་བ་ཉིད་དོན་དམ་འདོད་པར་བྱའོ་ཟེར་འགྲོ་ན་ཏག་ཏག་རེད། འདིར་ནི་ཅེས་དབུ་མ་ལ་གྲགས་པའི་སྤྲོས་པ་དང་བྲལ་བ་ཞེས་བྱ་བ་ཉིད་དོན་དམ་འདོད་པར་བྱའོ་ཟེར། ད་བྱས་ཙང་ད་ལྟ་དབུ་མའི་སྐབས་འདིར་ནི་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དབུ་མ་ལ་གྲགས་པའི་སྤྲོས་པ་དང་བྲལ་བ་ཞེས་བྱ་བ་ཟེར་མིང་རེད། དབུ་མ་པ་ལ་གྲགས་པའི་ཟེར་ན། དབུ་མ་པ་དབུ་མ་ཁས་ལེན་མཁན་གྱི་ཨ་ནི་མི་ཚང་མ་ལ་ཡོངས་གྲགས་ཡིན་མཁན་ཞེས་བྱ་བ་མིང་ལ་སྤྲོས་པ་དང་བྲལ་བ་ཟེར་མཁན་དེ་དོན་དམ་བདེན་པ་ ཡིན་པར་འདོད་པར་བྱའོ་ཟེར་བ་རེད། ཨ་ནི་དབུ་མ་ཁས་ལེན་མཁན་གྱི་མི་ཚང་མ་ལ་ཡོངས་གྲགས་མིང་ལ་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་མཁན་དེ་ལ། ཟེར་མཁན་དེ་ད་དོན་དམ་འདིའི་སྐབས་ཀྱི་དོན་དམ་བདེན་པ་བཤད་ཀྱི་ཡོད་པར་དེ་འདོད་པར་བྱེད་ཁས་ལེན་བྱེད་དགོས་རེད་ཟེར་བ་བྱས་ཙང་འདི་སྐབས་འདིར་ནི་དབུ་མ་ལ་གྲགས་པའི་སྤྲོས་པ་དང་བྲལ་བ་ཞེས་བྱ་བ་ཉིད་དོན་དམ་འདོད་པར་བྱའོ་ཟེར་བ་རེད། མདོར་ན་དབུ་མ་བཤད་པའི་སྐབས་འདིར། དེ་ནི་དོན་དམ་ཟེར་ན་དབུ་མ་ལ་གྲགས་པའི་སྟེ། དབུ་མ་པ་དབུ་མ་ཁས་ལེན་མཁན་གྱི་མི་ཚང་མ་ལ་ཡོངས་གྲགས་ཡིན་པའི་ཡོངས་གྲགས་ཡིན་མཁན་ཞེས་བྱ་བ་སྟེ་མིང་ལ་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་བ་དེ་ཉིད་ཨ་ནི་དོན་དམ་བདེན་པ་ཡིན་པར་འདོད་པ་དེ་ཁས་ལེན་པར་བྱའོ་ཟེར་བ་རེད། ཡ་ད་ཅི་འདི་བཞག་ནས་ཏོག་ཙམ་རྙོག་པོ་ནི་འདི་བཞག་ཞིག་ཡིན། བསོད་ནམས་འདི་ཡིས་ཐམས་ཅད།